འཛམ་གླིང་ཞི་བདེའི་དེད་དཔོན་སྐྱབས་མགོན་རྒྱལ་བའི་དབང་པོ་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་གཏོང་བའི་གི་སྒོ་ནས་འདིར་ཕེབས་པའི་གི་སེ་ར་བྱེས་ཀྱི་སྐྱབས་རྗེ་མཁན་རིན་པོ་ཆེ་རེད། ཨ་ནི་དྲང་སྲོང་གི་ཕྱག་མཛོད་ཆེན་མོ་ལགས་རེད། ཚང་མ་ལ་ཨ་ནི་འདིར་བཞུགས་ཀྱི་མཉམ་ཞུགས་གནང་མཁན་ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། ད་ང་ཚོ་ད་ལྟ་འདི་འདྲ་ཅིག་དང་པོ་དེ་ལ་ཨ་ནི་གསུང་ཆོས་དེ་བྱེད། དབང་དེ་བྱེད། དེའི་འོག་ནས་ཨ་ནི་དེ་རིང་ང་ཚོ་གཙོ་བོ་དེ་ད་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་དང་མཉམ་དུ་རིགས་ལམ་འཛིན་གྲྭ་ཨ་ནི་ཁག་ཅིག་ལ་དེ་རིང་ལག་ཁྱེར་གནང་ཡག་དེ་འདྲ་ཅིག་རེད་ཀྱི་ཡོད་རེད། དེའི་མཛད་རིམ་དེ་བྱེད། དེའི་འོག་ནས་ཨ་ནི་ལམ་རིམ་འཛིན་གྲྭ་དང་སྒོམ་གྱི་འཛིན་གྲྭ་ཁག་ཅིག་ལག་ཁྱེར་གནང་ཡག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེའི་འོག་དེ་ནས་མཁན་རིན་པོ་ཆེ་ནས་ཨ་ནི་བཀའ་སློབ་བསྡུས་བསྡུས་ཅིག་དང་ཕྱག་མཛོད་ནས་བཀའ་སློབ་བསྡུས་བསྡུས་དེ་འདྲ་ཅིག་ཡོད། ཨ་ནི་ཚང་མ་ལ་ད་ལྟ་ལག་ཁྱེར་དེ་ཚང་མ་ཚར་བར་དུ་ལ་ཨ་ནི་བཀའ་སློབ་དེ་ཚོ་ཚང་མ་ཚར་བར་དུ་ལ་ལྷུག་ལྷུག་བྱས་ནས་བཞུགས་རོགས་གྱིས་ཟེར། ཨ་ནི་དེ་སློབ་ཕྲུག་དེ་ཚོ་མཁན་རིན་པོ་ཆེ་མཉམ་དུ་པར་རྒྱག་ཡག་དང་ཨེ་འདྲ་ཅིག་ཡིན། ཨ་ནི་དུས་ཚོད་ཞེ་དྲག་ག་ཡང་མེད། དེ་ནས་དེའི་འོག་ནས་དེ་ནས་ང་ཚོ་ནམ་རྒྱུན་དུ་མཁན་རིན་པོ་ཆེ་མཇལ་ཁ་གཏོང་ན་དབང་གཏོར་གྱི་མཇལ་ཡག་འཇོག་པ་དེ་འདྲ་ཅིག་གཏོང་ཡག་ཡིན། དེ་བར་དུ་ལ་ལྷུག་ལྷུག་བྱས་ནས་བཞུགས་རོགས་གྱིས་ཟེར། ཨ་ནི་དུས་ཚོད་ཞེ་དྲག་ག་ཡང་མེད། དེ་འདྲ་ཅིག་དེ་ནས་དེ་ལ་ང་ཚོ་དེ་འདྲ་ཅིག་དེ་རིང་ལག་ཁྱེར་སྤྲད་ཡག་ཁག་ཅིག་ཡོད། ལས་ཀ་ལས་མཁན་དང་ཨ་ནི་སློབ་སྦྱོང་བྱེད་མཁན་དང་ཁག་ཅིག་ལག་ཁྱེར་དེ་འདྲ་ཅིག་ཕུལ་ཡག་ཡོད། དེ་བྱེད་དུས་ང་ཚོ་ངག་དབང་སྒྲོལ་དཀར་ལགས་ཨ་ནི་སྔོན་མ་སྤྱི་འཐུས་ཚོགས་པའི་གི་ཚོགས་གཙོ་དང་ད་ལྟ་ཚོགས་གཙོ་ཟུར་པ་ཨ་ནི་ང་ཚོ་གི་ཨི་མི་གྷི་རེ་ཤན་ནས་དེ་འདྲའི་གི་རོགས་པ་དེ་འདྲ་དཔེ་མང་པོ་གནང་སོང་། ཨ་ནི་དེ་བྱེད་དུས་དེ་རིང་འདི་ལ་ཅིག་ཕེབས་རོགས་གྱིས། ང་ཚོ་གི་ཐུགས་རྗེ་ལེགས་འབུལ་ཨེ་འདྲ་ཅིག་ཕུལ་ཡག་ཡོད་ཟེར་བ་དེ་ཞུས་དུས་ངག་དབང་སྒྲོལ་དཀར་ལགས་ཀྱིས་ཨ་ནི་ང་དེ་མཉམ་དུ་དེ་ལ་དེ་རིང་ང་ཚོ་འདི་ཅིག་ཡོད། ད་ལྟ་ལས་གཞི་འགྲོ་བཞིན་པ་Tibet Charter School ཟེར་ཡག་ཡོད། འོ་དེའི་སྐོར་ལ་འདི་ལ་ཅིག་ཤུགས་ཀྱིས་འཁྱེར་ཡོང་གི་ཡིན་ཟེར། ཨ་ནི་དེ་ལ་མི་མང་དེ་ཚོ་གཡོག་པོ་དེ་ཚོ་སོ་སོ་གི་ཐོ་རྒྱག་མཁན་ཡོད་པ་ཡིན་ན་ཨ་ནི་ཐོ་རྒྱག་ས་དེ་འདྲ་ཅིག་ཤོག་འཁྱེར་ཡོང་གི་ཡིན་ཟེར། འོ་དེ་འདྲ་ཅིག་གསུངས་གནང་སོང་། དེ་བྱེད་དུས་ཨ་ནི་ཉེ་ཆར་ང་ཚོ་གི་གསར་འགོད་དང་ད་ཀྱི་གསལ་བསྒྲགས་དང་དེ་འདྲའི་གི་དྲ་ལམ་ཁག་དང་དེ་འདྲའི་མང་པོ་ཅིག་མཇལ་ཡོད་ཀྱི་རེད། ཨ་ནི་དེ་བྱེད་དུས་གསལ་བོ་མཁྱེན་ཡོད་ཀྱི་རེད། ཨ་ནི་དེའི་སྟེང་ནས་ཡང་ཅིག་གསལ་བོ་མ་མཁྱེན་པ་དེ་འདྲ་ཡོད་པ་ཡིན་ན། ངག་དབང་སྒྲོལ་དཀར་ལགས་ད་ལྟ་ཕ་གི་ལ་བཞུགས་བསྡད་ཡོད་རེད། ཨ་ནི་དེའི་གི་སློབ་གྲྭ་དེའི་སྐོར་ལ་ག་འདྲ་རེད་ཟེར་ཐོ་སྐྱོང་མཁན་ཡོད་ན་དེ་ལ་ཕེབས་རོགས་གྱིས། ཨ་ནི་དྲི་བ་དྲིས་ལན་གཏོང་ཡག་ཡོད་པ་ཡིན་ན་དེ་ལ་ཕེབས་རོགས་གྱིས། འོ་དེ་འདྲ་ཅིག་ཞུ་ཡག་ཡིན། ལགས་སོ། མི་ནི་སོ་ཊ་གི་དེ་སེ་ར་བྱེས་ནང་བསྟན་རིག་གཞུང་བསྟི་གནས་ཁང་གི་ད་གོ་སྒྲིག་བྱས་རྗེས་དེ་འདུག་ད་འདུག་མི་མང་ལ་ཡ་དེ་ནི་ཆོས་འབྲེལ་བྱེད་རོགས་གྱིས། འདི་ཁ་སང་ད་འདུག་ཞེ་ལགས་དེ་གསུང་གི་འདུག་ཡིན་ཙང་དེ་ད་དེ་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཚེ་དབང་གཅིག་དང་། བློ་སྦྱོང་ཚིག་བརྒྱད་མ་རེད་བ། བློ་སྦྱོང་ཚིག་བརྒྱད་མ་དེ་འདྲ་ད་བཤད་ལུང་མདོར་བསྡུས་ཅིག་གནང་རོགས་གྱིས་ཟེར་བ་དེ་ཞུ་གི་འདུག་བྱས་ཙང་འོ་དེ་འདྲ་བྱས་ནས་ད་དེ་བྱས་ཡིན། འོ་དེ་འདྲ་ཡིན་དུས་ད་དེ་དེ་རིང་དེ་ད་ཕེབས་པའི་ གྲྭ་ཚང་གི་ཕྱག་མཛོད་རེད། དེ་ནས་ད་དགེ་འདུན་པ་རྣམ་པ་དང་དེ་ནས་དེ་མི་མང་བགྲེས་གཞོན་བར་གསུམ་ཚང་མ་ལ་དེ་ནས་ངས་སེ་ར་བྱེས་ཀྱི་ད་གྲྭ་ཚང་གི་ངོས་ནས་ད་འདུག་བྱས་དེ་ཚང་མ་ལ་ད་ན་ནིང་དེ་ང་ཅིག་རྩར་བཅར་བ་རེད། རྒྱུད་སྟོད་གྲྭ་ཚང་ལ་དེ་འདུག་ཆོས་འབྲེལ་བྱས་པ་ཡིན། ད་ད་ནས་དེ་ང་ཚོ་ག་རེ་ཟེར་ད་མི་ནི་སོ་ཊའི་སྤྱི་ཁང་ནང་ལ་ཡ་བོད་མིའི་སྤྱི་ཁང་ནང་ལ་ད་འདུག་གྲ་སྒྲིག་བྱས་འདུག་སླེབས་ཡོད་ཙང་ད་དེ་ཆིབས་བསྒྱུར་གནང་བའི་དེ་ནི་རྒན་གཞོན་བགྲེས་གཞོན་བར་གསུམ་ཚང་མ་ལ་དེ་ནི་ངའི་ངོས་ནས་སྙིང་ཐག་པ་ནས་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འོ་དེ་ནས་བྱས་ད་དེ་ནས་ག་རེ་ཟེར་ད་དེ་ནས་དེ་ཆོས་འབྲེལ་དངོས་གཞི་བྱས་དེ་ང་ཚོ་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་ད་ཚེ་དབང་དེ་ནས་གཙོ་བོ་དེ་རེད། ཡིན་ཙང་ད་དེ་འདྲ་ཡིན་དུས་ང་ལ་ད་དེའི་བྱེད་སྒོ་དེ་ལ་ད་ཅིག་མར་ཞུས་བཞག་པ་ཡིན་ན། བྱས་ཙང་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་ཟེར་དེ། ཡིད་བཞིན་འཁོར་ལོའི་དེ་ནི་ལྷ་ཡི་རྣལ་འབྱོར་དང་འབྲེལ་བའི་སྒོ་ནས་ཉམས་ལེན་བྱས་བྱས་དངོས་གནས་དྲང་གནས་ཀྱི་དེ་ནི་ག་རེ་ཟེར་རང་དང་གཞན་སེམས་ཅན་ཐམས་ཅད་ཀྱི་དོན་མཐར་ཕྱིན་པ་བྱེད་ཀྱི་ཡིན་བསམ་པ་བྱས། འོ་དེ་འདྲས་ད་ཀུན་སློང་ཞིག་འཁྱེར་བ་ཡིན་ན་ཨ་ནི་དཔེ་ཕན་ཐོགས་ཆེན་པོ་ཡོད་རེད། འོ་དེ་འདྲས་བྱས་དེ་ནི་ངས་སྔོན་ལ་བློ་སྦྱོང་ཚིག་བརྒྱད་མ་དེ་སྔོན་ལ་འདོན་བཞག་ན་ཁོ་འབྲེལ་ཆགས་པ་འདུག་བསམ་གྱི་འདུག་བྱས་ཙང་དེ་བ་ཅིག་པར་རྒྱབ་བཞག་ད་དེ་དཔེ་ཆ་དེ། ད་བློ་སྦྱོང་ཚིག་བརྒྱད་མ་དེ་ང་ཚོ་འདི་ལས་དེ་ག་རེ་ཟེར་རེད། བཀའ་གདམས་ཀྱི་བླ་མ་བློ་སྦྱོང་ཟེར་ད་བློ་སྦྱོང་ཚིག་བརྒྱད་མ་ཚིག་རྐང་བརྒྱད་མ་གཏོགས་ཡོད་མ་རེད། དཔེ་བསྡུས་བསྡུས་དཔེ་ཟབ་མོ་ཞེ་པོ་ཞིག་ཡོད་རེད། ཡིན་ཙང་སྤྱིར་བཏང་བློ་སྦྱོང་ཟེར་དེ་ནང་ལ་སྤྱིར་བཏང་ད་སངས་རྒྱས་ཀྱི་བཀའ་རེད། འདིའི་དགོངས་འགྲེལ་རེད། དེ་ནི་ང་རང་ཚོ་བོད་ཀྱི་བླ་མ་རྣམས་ཀྱིས་དེ་མཛད་པའི་དགོངས་འགྲེལ་གྱི་བསྟན་བཅོས་དང་ལམ་རིམ་དང་ད་ནི་གང་ལྟར་ཐར་པ་དང་ཐམས་ཅད་མཁྱེན་པར་སྒྲུབ་པའི་ལམ་ཡིན་ཕྱིན་ཆད་ཚང་མ་བློ་སྦྱོང་རེད་བསྡད་པ་རེད། ཡིན་ན་ཡང་ད་ཁོ་ལ་བློ་སྦྱོང་ཟུར་དུ་དམིགས་བསལ་བཏགས་དགོས་པ་དེ་ག་རེ་ཟེར་ན། བདག་གཞན་མཉམ་བརྗེའི་སྒོ་ནས་ད་ང་ཚོ་བྱང་ཆུབ་སེམས་ཉམས་ལེན་བྱེད་དུས་ང་ལ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་སྒོམ་སྟངས་གཅིག་དང་བདག་གཞན་མཉམ་བརྗེའི་སྒོ་ནས་དེ་ནི་བྱང་ཆུབ་སེམས་སྒོམ་སྟངས་གཉིས་ཡོད་རེད། ཡིན་ཙང་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྒོམ་སྟངས་དེ་བྱས། དེའི་སྒང་ལ་གཏོང་ལེན་གཉིས་བསྣན་པ་བརྒྱབ་བྱས། གཏོང་ལེན་གྱི་ཉམས་ལེན་གཉིས་བསྣན་པ་བརྒྱབ་བྱས་དེ་ནི་འདི་ལ་བློ་སྦྱོང་ལམ་རིམ་ལས་ཟུར་དུ་དེ་ནི་ལོགས་སུ་ད་འདུག་མཛད་བཞག་པ་ཞིག་རེད། དེ་རེད། ཡིན་ཙང་བློ་སྦྱོང་ཁོ་སྤྱི་མིང་བྱེ་བྲག་རུ་ཞིག་བཏགས་བྱས་རེད་བ། སྤྱིར་བཏང་ནང་དོན་ཚང་མ་བློ་སྦྱོང་རེད། དེ་ག་རེ་ཟེར་ན་བློ་སྦྱོང་ཟེར་དེ་ནང་ལ་ང་རང་ཚོའི་བློའམ་སེམས་དེ་ད་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་འགྲོ་ནས་སྒོ་གསུམ་གྱི་སྤྱོད་པ་སྡིག་པ་མི་དགེ་བའི་དབང་དུ་འགྲོ་གི་ཡོད་རེད་བ། བྱེད་ཀྱི་ད་འདི་འདྲས་ནམ་རྒྱུན་སྤྱོད་འདི་འདྲས་འགྲོ་བསྡད་པ་ཡིན་ཙང་འདི་ལ་དེ་ནི་ག་རེ་ཟེར་རེད། སེམས་ཉོན་མོངས་པ་དང་ཆགས་སྡང་དབང་དུ་འགྲོ་བ་སྡིག་པ་མི་དགེ་བའི་གཞན་དབང་འགྲོ་བ་དེ་ལ་ཉེས་དམིགས་སུ་བལྟས་ནས་ཨ་ནི་འདིའི་ལྡོག་ཕྱོགས་དེ་ནི་བྱམས་པ་དང་སྙིང་རྗེ། ཨ་ནི་ཤེས་རབ་བྱང་ཆུབ་སེམས་འོ་འདི་ཚོ་དེ་ནི་སྒོམ་པ་དེ་ལ་དེ་ནི་སྒོམ་ཡོང་དུས་སྒང་ལ་བློ་ངན་པ་དེ་རིམ་པ་རིམ་པ་བཞིན་དུ་དེ་ནི་མར་མར་མར་ནུས་པ་ཆུང་ཆུང་འགྲོ། བློ་བཟང་པོའི་ཡོན་ཏན་དེ་དེ་ནི་ནུས་པ་ཆེར་ཆེར་འགྲོ་དེ་བློ་སྦྱོང་། འོ་དེ་ཚོ་ད་བློ་སྦྱོང་ད་ངས། མདོར་བསྡུས་རུ་ཞུས་པ་ཡིན་ན་འདི་འདྲ་ཞིག་བློ་སྦྱོང་ཟེར་ན་འདི་ཟེར་ཡོད་རེད། ཡིན་ཙང་ད་ལྟ་བློ་སྦྱོང་ཚིག་བརྒྱད་མ་དེ་བཀའ་གདམས་ཀྱི་ད་བླ་མ། དགེ་བཤེས་གླང་རི་ཐང་པ་ཟེར། ད་གླང་རི་ཐང་པ་རྡོ་རྗེ་སེང་གེ་གསུངས་པ་རྡོ་རྗེ་སེང་གེ་རེད། ད་མཚན་དངོས་གནས་དེ་རྡོ་རྗེ་སེང་གེ་ཕལ་ཆེར་དེ་ཡིན་ས་ཡོད། བྱས་ཙང་ནམ་རྒྱུན་ཡོངས་གྲགས་ལ་ད་དགེ་བཤེས་གླང་ཐང་པ་ཟེར། ད་བཀའ་གདམས་ཀྱི་དགེ་བཤེས་གླང་ཐང་པ་ཟེར། གླང་རི་ཐང་པ་ཟེར། ད་ས་གནས་ཆ་ནས་བཏགས་ཡིན་ན་ད་དེ་འདྲ་ཞིག་མེད་འགྲོ། དེ་འདྲ་བྱས་ཙང་ཡིན་ཙང་ད་དེའི་གསུངས་པའི་ད་བློ་སྦྱོང་ཚིག་བརྒྱད་མ་ཟེར་དེ། ད་འདི་བྱས་ཙང་བློ་སྦྱོང་ཚིག་བརྒྱད་མ་ཟེར་དེ། ཇོ་བོ་རྗེ་ད་ག་རེ་ཟེར་རེད་དེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས། དེ་ནས་ད་ཇོ་བོ་རྗེ་ད་གང་ལྟར་མི་བྱང་ཆུབ་སེམས་སྦྱོང་གི་གདམས་པ་མང་པོ་གནང་གི་ཡོད་དེ། བློ་སྦྱོང་བདག་གཞན་མཉམ་བརྗེ་ཡི་སྒོ་ནས་བློ་སྦྱོང་སྟངས་ཀྱི་རིམ་པ་དེ་དེ་ནི་ག་རེ་ཟེར་རེད། ད་ཇོ་བོ་རྗེ་གིས་དེ་ནི་འབྲོམ་སྟོན་ཁོ་རང་གི་སྲས་ཀྱི་ཐུ་བོ་དེ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་གནང་བ་རེད། གསང་བའི་སྒོ་ནས་གནང་བ་མ་གཏོགས་འདི་ཉམས་ལེན་དེ་སུ་ཡིན་ན་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན། རང་ཡལ་བར་དོར་གཞན་གཅེས་པར་འཛིན་ཟེར་བསམ་པ་དེ་དངོས་གནས་དྲང་གནས་རླབས་ཆེན་པོ། ད་རྒྱལ་སྲས་རྣམས་ཀྱི་རྒྱལ་སྲས་ཀྱི་སྤྱོད་པ་ནང་ནས་ཀྱང་རླབས་ཆེ་བ། ད་དངོས་གནས་དྲང་གནས་ང་ཚོའི་བློ་ཡུལ་ལ་ཆུད་ཡས་ཅིག་ཡོད་མ་རེད། བྱས་ཙང་འདི་འདྲའི་ཡིན་དེ་ནི་ཉམས་ལེན་ཟབ་མོ་བྱེད་པ་ཡིན་ཙང་འདི་ཇོ་བོ་རྗེ་གིས་འདི་ནི་སུ་གཅིག་ལ་གནང་ས་མི་འདུག་ཁྱེད་རང་ལ་གནང་བ་ཡིན། འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ། ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཟེར་ན་ང་ཚོ་འབྲོམ་སྟོན་པ་ད་རྒྱལ་བའི་འབྱུང་གནས་ད། ད་ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་སྐུའི་སྐྱེས་རབས་ཀྱི་ཕྲེང་བ་ཟེར་བ་ཞིག་རེད་དེ་བ་ར། འོ་འདི་ལ་གནང་བ་རེད། ཨ་ནི་འདིའི་མ་ག་རེ་ཟེར་རེད། ད་དགེ་བཤེས་ཁོ་རང་གི་སྲས་ཀྱི་ཐུ་བོ་ད་མང་པོ་ཡོད་པའི་ནང་ནས་དགེ་བཤེས་པོ་ཏོ་བ་ལ་རེད་པས། ད་དགེ་བཤེས་པོ་ཏོ་བ་ལ་དུ་གནང་བ་ཅིག་རེད། རེད། དགེ་བཤེས་པོ་ཏོ་བ་ལ་དགེ་བཤེས་པོ་ཏོ་བས་ད་མ་ད་སློབ་མ་མང་པོ་ཡོད་པའི་ནང་ནས་དེ་ག་རེ་ད་གླང་ཤར་གཉིས་ཟེར། ད་གླང་རི་ཐང་པ་དང་དགེ་བཤེས་ཤ་ར་བ་དང་གླང་ཐང་པ་གཉིས་ཡོད་རེད། ད་དེའི་ནང་དགེ་བཤེས་གླང་ཐང་པ་དང་ཤ་ར་བ་གཉིས་ལ་ལྐོག་ཆོས། ལྐོག་ཆོས་ཟེར་དེ་ལ་ལབ་པ་མན་ངག་ད་འདི་ཚང་མ་ལ་ང་རང་ཚོ་འདི་འདྲའི་ནང་བཞིན་ཅིག་གསུང་གི་ཡོད་མ་རེད། འདི་གསུང་བ་ཡིན་ན་མི་གདུལ་བྱ་བློ་དམན་པ་མང་པོ་ཅིག་གི་བློ་ལ་ཆུད་ཀྱི་ཡོད་མ་རེད། ཡིན་ཙང་འདི་ལྐོག་ཆོས་ཟེར་བྱས་ཅིག་རེད་བ། གདུལ་བྱ་དབང་པོ་རྣོན་པོ་དངོས་གནས་དྲང་གནས་ཀྱི་རང་གི་བསྙེན་བཀུར་སྙན་གྲགས་ཚང་མ་བློས་བཏང་ཐུབ་མཁན་རེད་བ། གཞན་དོན་མ་གཏོགས་བསམ་རྒྱུ་མེད་མཁན། འོ་འདི་ཚོ་ལ་འདི་འདྲའི་མི་སྙིང་སྟོབས་ཅན། འོ་འདི་འདྲས་ལ་མ་གཏོགས་གནང་གི་ཡོད་མ་རེད། ཡིན་ཙང་འོ་འདི་འདྲས་ཟེར་རེད་དེ། ད་དགེ་བཤེས་གླང་ཐང་པ་དང་མ་དགེ་བཤེས་ཤ་ར་བ་རེད། ད་དགེ་བཤེས་ཤ་ར་བ་བྱས། དེ་ནི་དགེ་བཤེས་ཤ་ར་བ་ནས་བྱས་མ་དེ་ནི་པ་ཁྲོམ་ཆོས་ལ་ད་འདུག་སྤྱི་ཡོངས་ཚོས་གནང་བ་བྱུང་བ་རེད། འོ་འདི་གསུང་དགོས་པ་བྱས་ཙང་འོ་འདི། འོ་དེ་བ་བྱས་ཡོད་བ། གསང་བའི་གདམས་པ་གཅེས་པར་བྱ་ཟེར་བྱས་ཙང་ལ། འོ་དེ་འདྲས་བྱས་ཙང་གསང་བ་བྱས་ནས་གཅིག་གིས་གཅིག་ལ་མ་ད་གདུལ་བྱ་ཉུང་ཉུང་འོ་དེ་འདྲས་ལ་གསུངས་བྱས་མ་གཏོགས་ཚང་མ་ལ་ཉམས་ལེན་བྱས་ཅིག་ཡོང་གི་ཡོད་མ་རེད། ཡིན་ན་ད་ཕྱིས་སུ་འདུག་སེ་ཡོངས་གྲགས་བྱས་ད་གནང་བ་ཅིག་རེད་དེ་ཡོད་རེད། འོ་དེ་འདྲས་བྱས་ད་འདི་དགེ་བཤེས་གླང་ཐང་པ་བྱས་ཙང་དགེ་བཤེས་གླང་ཐང་པ་ཟེར་ཙང་དངོས་གནས་དྲང་གནས་བྱམས་སྙིང་རྗེ་བྱང་ཆུབ་སེམས་ལ་བློ་སྦྱངས་ནས། རང་ཡལ་བར་དོར་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་བསམ་པ་དངོས་གནས་དྲང་གནས་ཀྱི་དེ་འདྲའི་བློ་སྦྱངས་ཡོད་དེ་ལ། ཁོ་རང་བཞུགས་ས་ཀྱི་དངོས་གནས་རི་ཁྲོད་ལ་དེ་ནི་ཞི་མི་དང་ད་ཝ་མོ་ལ་སོགས་པ་དེ་ཚོ་ཡོད་པ་ཡིན་ན་དེ་ཚོ་ཞི་མི་ཡིན་ན་བྱིའུ་དེ་ཚོ་ཟ་གི་ཡོད་མ་རེད། ཙི་ཙི་དེ་ཚོ་ཟ་གི་ཡོད་མ་རེད། པས་མཉམ་དུ་བསྡད་དེ། ག་རེ་ཟེར་ན། རྗེ་བཙུན་ད་དགེ་བཤེས་གླང་ཐང་པ་རང་ཉིད་ཀྱི་དངོས་གནས་དྲང་གནས་བྱམས་སྙིང་རྗེ་བྱང་ཆུབ་སེམས་ལ་དངོས་གནས་དེ་འདྲའི་མྱོང་བ་ཐོན་ཏེ་ཞེ་པོ་ཅིག་དེ་ཡོད་དེ། འདི་ཁོར་ཡུག་ཚང་མ་ལ་སེམས་ཅན་ཚང་མ་ལ་བྱིན་གྱིས་བརླབས་ཐུབ་པ་ཞིག་ཡོང་བ་རེད། འོ་དཔེར་ན་ང་རང་ཚོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་བ་རིན་པོ་ཆེ་ང་རང་ཚོ་གདན་ས་གྲྭ་ཚང་དགོན་པ་ཕེབས་ཡོང་དུས་དཔེ་སེམས་ལ་དུས་རྒྱུན་དང་མི་འདྲ་བ་རེད། དེ་ན་སེམས་ལ་བདེ་སྐྱིད་དང་ཚོར་བ་ཞིག་ཡོང་གི་འདུག་བ། འོ་འདི་ནང་བཞིན་ད་དངོས་གནས་དྲང་གནས་འདི་འདྲ་ཡོད་དེ་རེད། ཁོར་ཡུག་ཚང་མ་ནམ་རྒྱུན་ང་ཚོ་ཟེར་གྱི་ཡོད་རེད། ང་ཚོ་གཞུང་ཆེན་མོ་ནང་ལ་བྱང་སེམས་འཕགས་པ་གང་དུ་བཞུགས་པའི་གནས་དེ་དེ་ནི་གནས་དེ་དེ་ནི་དཔེ་གནས་རྩ་ཆེན་པོ་རྡོ་རྗེ་གདན་ནང་བཞིན་མཆོད་རྟེན་དུ་འགྱུར་བ་རེད། ད་གང་ལྟར་དངོས་གནས་དྲང་གནས་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་དེ་འདྲས་གཅིག་གནས་ཞེ་ས་དེ་དེ་ནི་དངོས་གནས་འདིའི་བྱིན་རླབས་ཀྱི་ནུས་པ་དེ་དངོས་གནས་འདིའི་ཁོར་ཡུག་ཏུ་ཡོད་པའི་བྱ་བྱིའུ་དེ་ཚོ་ཡང་ཕར་ཚུར་གཅིག་གཅིག་ལ་གནོད་པ་སྐྱེལ་གྱི་ཡོད་པ། འོ་དེ་འདྲས་ཀྱི་ད་དངོས་གནས་དྲང་གནས་སེམས་ལ་བྱེད་ཀྱི་དང་དེ་ནི་བསམ་པ་དེ་འདྲའི་ཡོང་གི་ཡོད་རེད། བྱས་ཙང་ད་དེ་འདྲའི་ཡོད་ཙང་ད་འདི་གི་གསུངས་བཞག་རྒྱུ་གི་བསླབ་བྱ་དེ་རེད། ཡིན་ཙང་ལ། འོ་ད་དོན་དག་གང་ལྟར་འདི་དོན་དམ་བྱང་ཆུབ་ཀྱི་སེམས་དང་མ་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་གཉིས་ལ་སློབ་གསོ་དེ་གསུང་གི་ཡོད་རེད། འོ་ད་དེ་བྱས་ཙང་ད་བྱས་ཙང་ད་འདི་ལ་དངོས་གནས་བྱས་ན་སྐྱབས་ཡུལ་གསལ་བཏབ་བྱས་ཅིག་མང་པོ་བྱས་ཡོད་རེད། ད་འོ་ག་རེ་ཟེར་དགོས་རེད། ད་དེ་འདྲའི་མ་གོ་བ་བྱས་ད་ནམ་རྒྱུན་སུ་ཡང་ན་སོ་སོ་ཉམས་ལེན་བྱེད་མཁན་བྱས་ན་གང་ལྟར་རང་གི་མདུན་གྱི་ནམ་མཁའ་ལ། མདུན་གྱི་ནམ་མཁའ་ལ་དེ་ནི་གང་ལྟར་དེ་འདྲས་ཅིག་ད་ག་ཚོད་ད་རིན་པོ་ཆེའི་རང་བཞིན་ལས་གྲུབ་པའི་དེ་ནི་དཔག་བསམ་གྱི་སྡོང་པོ་ཅིག་དེའི་སྟེང་དུ་དེ་ནི་ཡངས་ཤིང་རྒྱ་ཆེ་བ་དེའི་སྟེང་དུ་དེ་ནི་མེ་ཏོག་པདྨ་འདབ་མ་བཞི་པ་ཅིག་བསམ་བློ་བཏང་། དེའི་སྟེང་དུ་ངོ་བོ་ད་བློ་སྦྱོང་ཉམས་ལེན་བྱེད་མཁན་ཡིན་ཙང་དེ་ནི་ག་རེ་ཟེར་དགོས་རེད། ད་ག་རེ་དགོས་རེད་ཟེར་ན་ང་རང་གི་གཙོ་བོ་ག་རེ་ཟེར་དགོས་རེད། ད་རེད། སྙིང་རྗེ། སངས་རྒྱས་ཐམས་ཅད་ཀྱི་དེ་ནི་སྙིང་རྗེ་རང་གཟུགས་འཕགས་པ་སྤྱན་རས་གཟིགས་རེད་བ། ཡིན་རྒྱུ་རང་གི་ངོ་བོ་དྲིན་ཅན་རྩ་བའི་བླ་མ་ཡིན་པ་བྱས། སོ་སོ་གི་རྩ་བའི་བླ་མ་ཡིན་པ་བྱས། ངོ་བོ་དེ། ངོ་བོ་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་སྤྱན་རས་གཟིགས་རང་ད་གསལ་བཏབ་ན་ཡག་གི་རེད། ད་ཁོ་རང་ག་སོ་ད་ཚོགས་ཞིང་ཁ་ཤས་ནང་ལ་འོད་དཔག་མེད་ལ་ལས་གསུངས་པ་ད་གང་ལྟར་སྤྱན་རས་གཟིགས་གསལ་བཏབ་ན། བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ་མཁན་ཅིག་ཡིན་ན་སྤྱན་རས་གཟིགས་གསལ་བཏབ་ན་ཡག་ཤོས་རེད། དེ་གིན་རྒྱལ་བ་རིན་པོ་ཆེ་འདི་བཀའ་ཕེབས་ཀྱི་འདུག་བ། ཡིན་ཙང་ཀ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་སྤྱན་རས་གཟིགས་བྱས། འདིའི་མཐའ་འཁོར་དུ་དེ་བརྒྱུད་པའི་བླ་མ་ཚང་མ་ཡོད་པ་བྱས། དེ་ནས་ད་འདི་མདུན་གྱི་པདྨ། པདྨ་འདབ་མ་བཞི་ཡིན་ཙང་མདུན་གྱི་པདྨ་དེ་ལ་དབུས་སུ་འདི་ཡོད་པ་བྱས། མདུན་གྱི་པདྨ་དེ་ལ་དེ་ནས་ད་འཕགས་པ་རེད་བས་ད། ད་རྗེ་བཙུན་སྤྱན་རས་གཟིགས་ལ་དེ་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་བསྐོར་ནས་ཡོད་པ། གཡས་སུ་དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་ལ་དེ་ནས་ད་དེ་བཞིན་གཤེགས་པ་ལོངས་སྐུའི་རྣམ་པ་ཅན་སྤྲུལ་སྐུའི་རྣམ་པ་ཅན་ལ་སོགས་པ་བདེ་བར་གཤེགས་པ་ཐམས་ཅད་བསྐོར་ནས་ཡོད་པ་སངས་རྒྱས་དཀོན་མཆོག་བྱས། དེ་ནས་གཡོན་དུ་དེ་ནས་ཉེ་བའི་སྲས་ཆེན་བརྒྱད། ད་ཟབ་གསལ་གཉིས་མེད་ད་དོན་གྱི་འོད་གསལ་མངོན་དུ་བྱས་པའི་དེ་ནས་དཔའ་བོ་མཁའ་འགྲོ་དེ་ཉན་རང་ད་ཉན་རང་སློབ་མ་སོགས་ལ་མ་ད་དེ་འདྲ་ཡོད་པ་བྱས། ཨ་ནི་འདི་ཆོས་དཀོན་མཆོག་བྱས། མ་རེད་དགེ་འདུན་དཀོན་མཆོག་བྱས། དེ་དག་གི་ཐུགས་རྒྱུད་ལ་ཡོད་པའི་དེ་སྒོམ་ལམ་གྱིས་བསྡུས་པའི་ཆོས་དེ་ཚོ་ཡང་དེ་ནི་པོ་ཏིའི་རྣམ་པ་ཅན་གྱི་དེ་ནི་གདུལ་བྱའི་ཁམས་དང་མོས་པ་ཇི་ལྟ་བ་བཞིན་དུ་གསུང་ལྷང་ལྷང་སྒྲོག་བཞིན་པ་ཅིག་རྒྱབ་ཀྱི་པད་འདབ་ལ་དེ་འདྲས་ཡོད་པ་ཅིག་ད་དེ་འདྲས་གསལ་བཏབ་ན་འགྲིག་གི་ཡོད་རེད། ཚོགས་ཞིང་ནམ་རྒྱུན་སོ་སོ་དུས་རྒྱུན་དུ་ཉམས་ལེན་བྱེད་མཁན་ཅིག་ན་ཚོགས་ཞིང་དེ་འདྲས་གསལ་བཏབ་སྟེ་དེ་ནི་ད་སྐྱབས་འགྲོ་སེམས་བསྐྱེད་དེ་འདྲས་བྱས་ནས་དེ་ནི་ཡན་ལག་བདུན་པ་ལ་སོགས་པ་ཕུལ། ད་ཡན་ལག་བདུན་པ་བསྡུས་ཤིང་ཡིན་ན་ང་རང་ཚོ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་ཞེས་སོགས་ཡིན་ད་དེ་ཕུལ་བཞག་ན་འགྲིག་གི་ཡོད་རེད། དེ་ནི་མཎྜལ་ཅིག་ཡང་ཕུལ། འོ་དེ་འདྲས་བྱས་དེ་ནས་ད་ཅི། དེ་ནས་ད་ཚོགས་ཞིང་དུ་ཚུར་ད་ཚོགས་ཞིང་མདུན་ན་བྲིས་རེ་མ་བསྡུས་པ་བྱས་མདུན་དུ་གསལ་བཏབ་བཏབ་པ་ཡོད་ན་ཡག་པོ་རེད་བསམ་གྱི་འདུག་ཡང་ན་ཚོགས་ཞིང་མདུན་དུ་ཚུར་བསྡུས་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་འོ་དེ་གྱད་དེ་ཚུར་བསྡུས་བྱས་དབུས་ཀྱི་དེ་ནི་འཕགས་པ་སྤྱན་རས་གཟིགས་རང་གི་ངོ་བོ་དྲིན་ཅན་རྩ་བའི་བླ་མ་ངོ་བོ་དེ་ཡིན་པར་རྣམ་པ་སྤྱན་རས་གཟིགས་ཡོད་རེད་བ། འདི་ལ་ཐིམ། དེ་ཡང་སོ་སོའི་སྤྱི་བོ་ལ་ད་སོ་སོའི་སྤྱི་བོའི་སྟེང་དུ་དེ་ནི་རང་དང་ཁ་ལྟ་ཕྱོགས་མཐུན་པ་བྱས་ཏེ་དེ་ནི་བཞུགས་པ་ཅིག་མོས་ནས་ད་བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ་དགོས་རེད། བྱས་ཙང་ད་སྒོམ་པ་ལ་ད་ཐོག་མར་དེར་བྱས། བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས། ད་འདི་སྤྱི་བཏང་ངས་ད་འདི་ཞུས་ན་འགྲིག་འདུག་འདི་ལུང་དང་ད་བཤད་ལུང་འདི་ད་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ལན་མང་པོ་ཐོབ་ཡོད་རེད། གཞན་པ་ཙམ་བླ་མ་གཞན་དག་སྐུ་མདུན་ནས་ཐོབ་པ་ཅིག་ཡིན། དེ་ནས་ཚེ་དབང་འདི་ཡིན་ན་ད་སྔོན་ལ་ཚེ་དབང་མི་ལ་ཚེ་དབང་བསྐུར་བ་ལ་རང་གི་སྔོན་ལ་འདི་གའི་རྗེས་གནང་དང་ཚེ་དབང་ད་འདི་ཚོ་ཐོབ་དགོས་པ། འདི་ཚོ་ཐོབ་པ་ཐོབ། རྗེས་གནང་འདི་ཚོ་ཚང་མ་ཐོབ་པ་ད་ལན་མང་པོ་ཐོབ་ཚར་བ་རེད། དེ་ནས་འདི་གའི་བསྙེན་པ་ཡང་དེ་ནས་ག་རེ་ཟེར་གྲངས་ཀྱི་བསྙེན་པ་ཡང་དེ་ནས་ཚད་དང་ལྡན་པ་དེ་འདྲའི་བཏང་བཏང་བ་ཅིག་ཡིན། ད་གཞན་དག་གལ་ཡོད་མ་རེད། དེ་ནས་ཁ་སྐོང་སྦྱིན་སྲེག་དང་བཅས་པ་ཕུལ་ཅིག་ད་འདུག་བྱས་ཅིག་ད་ག་རེ་ཟེར་རེད། ཚེ་དབང་བསྐུར་ཡས་ད་འདི་འདྲའི་རེད། ཆ་རྐྱེན་འདི་འདྲའི་ཅིག་མ་གཏོགས་ཡོད་མ་རེད་རོ། འོ་འདི་འདྲའི་བྱས་འདི་འདྲའི་བྱས་ཅིག་ཡིན། ད་ཡིན་ཙང་ད་ད་ལྟ་འདི་བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་ཆེན་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ད་འདི་ལ་བདག་གིས་ཟེར་ཡས་ཡོང་གི་འདུག་བདག་གིས་ཟེར་ཡས་བྱེད་སྒྲ་ཡོད་པ་ཡོང་གི་འདུག་ད་མང་པོ་ནང་ལ་དེ་བདག་ནི་སེམས་ཅན་ཐམས་ཅད་ལ་ནམ་རྒྱུན་ཁ་ལ་འདི་སྦྱར་བསྡད་ཀྱི་འདུག་ད་མང་པོ་ཞིག་འདི་ཁྱད་པར་མི་འདུག་གང་ལྟར་ད་གང་ལྟར་བདག་གིས་ཟེར་ན་ཡག་པོ་འདུག་བདག་གིས་སེམས་ཅན་ཐམས་ཅད་ལ་ཟེར་ན། སོ་སོ་བློ་སྦྱོང་ཉམས་ལེན་བྱེད་མཁན་གྱི་རང་ཉིད་ཟེར་བ་ལ་སེམས་ཅན་ཐམས་ཅད་ལ་དེ་ནི་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ། ད་འདི་ཅིག་ཞུས་པ་ནང་བཞིན་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ་དེ་ནི་དོན་མཆོག་ཏུ་གྲུབ་པ་རེད་བ། དོན་མཆོག་གནས་སྐབས་ལྷ་མིའི་གོ་འཕང་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་དོན་མཆོག་སྒྲུབ་པ་དེ་ནི་ད་བསམ་པ་ཡིས་དེ་ནི་ག་རེ་ཟེར་རྟག་ཏུ། ད་ག་རེ་ཟེར་རེད། དུས་རྟག་ཏུ་རེད་བ། དེ་ནི་རང་ལས་ཀྱང་གཞན་སེམས་ཅན་གཞན་རྣམས་གཅེས་པར་འཛིན་པར་ཤོག་ད་ནི་ད་ལྟ་དེ་ནི་སྨོན་ལམ་གྱི་ཚུལ་དུ་རེད་དོ། ད་གཅེས་པར་འཛིན་གཅེས་པར་དེ་འདྲ་ཞིག་ད་སོ་སོ་བསམ་བློ་བཏང་དགོས་ཡོད་རེད། གཅེས་པར་བྱས་ཙང་ང་འོ་དེ་འདྲ་ཞིག་ད་འདི་ཅིག་ཞུས་པ་ན་ཡིད་བཞིན་ནོར་བུ་རིན་པོ་ཆེ་ལ་ག་ཚད་གསོལ་བ་བཏབ། ང་ཚོ་རྒྱལ་མཚན་གྱི་རྩེ་ལ་བཏགས་ཅིང་གསོལ་བ་བཏབ། ཚེས་པ་15འི་དུས་སུ་དེ་ནི་སྨོན་ལམ་བཏབ་པ་ཡིན་ན་དེ་ནི་ཚེ་འདིའི་ཟས་ནོར་ལོངས་སྤྱོད་ག་རེ་དགོས་པ་དེ་ཡོང་གི་ཡོད་རེད། འདི་ལས་ལྷག་པ་ཞིག་ཡོང་གི་ཡོད་མ་རེད། ཡིན་ན་ཡང་ད་བྱས་ཙང་ང་དེ་ནི་ད་ལྟ་ད་འདི་ལས་ལྷག་པའི་དེ་ནི་དོན་མཆོག་ད་སྐྱེ་བ་ཕྱི་མ་གི་མངོན་མཐོ་ངེས་ལེགས་ཐར་པ་དང་ཐམས་ཅད་ཀྱི་སྒྲུབ་པའི་བསམ་པ་ཡིས་དེ་ནི་རྟག་ཏུ་དུས་རྟག་ཏུ་སེམས་ཅན་ལ་དེ་ནི་གཅེས་པར་འཛིན་པར་ཤོག་ད་ངས་དུས་དུས་ཀྱི་མ་གཏོགས་དེ་ཞིབ་ཚགས་པོ་ཅིག་ཡོང་ས་མ་རེད། འོ་དེ་འདྲས་བྱས། དེ་ནི་ག་རེ་ད་ཚིགས་བཅད་གཉིས་པ། གང་དུ་སུ་དང་འགྲོགས་པའི་ཚེ་རེད་བ། དེ་འདྲས་བྱས་ནས་ད་སོ་སོ་སྒོམ་ཡས་རེད་བ། ད་འདི་ལ་འདུག་སྒོམ་ཡས་རེད། དེ་ནས་ད་བདུད་རྩི་འབེབས་སྦྱང་བྱས་ཡོད་རེད། ད་དེ་འདྲས་གང་ལྟར་བདུད་རྩི་འབེབས་སྦྱང་སྤྱི་བོ་ལ་སོ་སོ་བླ་མ་དང་ ངོ་བོ་དབྱེར་མེད་ཀྱི་སྤྱན་རས་གཟིགས་བསམ་བློ་བཏང་ཡོད་རེད་བ། དེ་ནི་བཏང་ནས་འདི་ལ་སྐུ་ལས་བདུད་རྩིའི་རྒྱུན་བབས། རང་གི་རང་དང་མཐའ་འཁོར་གྱི་སེམས་ཅན་ཐམས་ཅད་སྤྱི་བོ་ནས་ཞུགས། སྒོ་གསུམ་ནད་གདོན་སྡིག་སྒྲིབ་བག་ཆགས་ཀྱི་བྱང་ཞིང་དང་། ཁྱད་པར་དུ་དེ་ནི་བདག་གཞན་མཉམ་བརྗེ་གི་དེ་ནི་བློ་སྦྱང་བ་ལ་གེགས་བྱེད་ཀྱི་དྲི་མ་སྦྱངས་བྱས། དེ་ནི་ལུང་དང་རྟོགས་པའི་ཡོན་ཏན་སྤྱི་དང་ཁྱད་པར་དུ་བདག་གཞན་མཉམ་བརྗེ་གི་དེ་ནི་བློ་དེ་ནི་སྐྱེ་བའི་དེ་ནི་ནུས་པ་དང་བྱིན་རླབས་བྱུང་སོང་བསམ་པ་དེ་འདྲ་བྱས་ན་འགྲིག་གི་ཡོད་རེད། འོ་དེ་འདྲ་རེད། ད་གང་དུ་སུ་དང་འགྲོགས་པའི་ཚེ། ཨ་ནི་བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། རང་ལས་ཆེད་དུ་འཛིན་པར་ཤོག་ད་གང་དུ་ད་སྐབས་དུས་དང་ཡུལ་དང་དུས་དང་གནས་སྐབས་གང་གི་ཚེ་ཡང་དེ་ནི་སོ་སོ་མི་གཞན་དག་དང་མཉམ་དུ་འགྲོགས་འདྲིས་བྱས་ཡོང་དུས་སྒང་ལ། འགྲོགས་པའི་ཚེ་ན་ཡང་བདག་ཉིད་ཀུན་ད་འགྲོགས་འདྲིས་བྱས་ཡོང་དུས་འགྲོགས་འདྲིས་བྱེད་སར་མི་དེ་དངོས་གནས་དྲང་གནས་ཀྱི་ད་རང་བཞིན་ད་མི་འདྲ་མ་འདྲ་ཡོང་གི་རེད་བ། ཡིན་ཙང་དེ་དག་ཀུན་ལས་ཀྱང་གཞན་ཕ་རོལ་པོ་དེ་དག་ཀུན་ལས་ཀྱང་རང་ཉིད་དམན་ས་ལྟ་དགོས་རེད། རང་ཉིད་དམན་ས་བཟུང་། གཞན་ལ་བསམ་པ་ད་བྱས་ཙང་རང་ཉིད་དམན་ས་ལྟ་བྱས། དེ་ནི་གཞན་ལ་བསམ་པ་ཐག་པ་ཡིས་ད་ཁ་ཙམ་འདྲ་ཆགས་ཆགས་དང་དེ་འདྲ་མ་ཡིན་པ། དེ་ནི་ག་རེ་ཟེར་རེད། བསམ་པ་ག་རེ་ཟེར་རེད། ད་བསམ་པ་ཐག་པ་ཡིས་ད་སྙིང་ཐག་པ་ནས་དེ་ནི་རང་ལས་མཆོག་ཏུ་གོང་དུ་བཀུར་དགོས་རེད། འོ་དེ་འདྲས་ད་འོ་དེ་ཟེར་གྱི་ཡོད་རེད། ཡང་རེད། ད་འདི་འདྲས་བྱས་རེད། ད་འདི་ཞུས་ཀྱང་འགྲིག་འདུག་རོ། དེ་ནས་ད་ག་རེ་དེ་ནི་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་ཉོན་མོངས་སྐྱེས་མ་ཐག་ཟེར་བ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་དོང་ནས་ལྡོག་པར་ཤོག་ཟེར་བ་ལ། སྤྱོད་ལམ་ཀུན་ཏུ་ད་སོ་སོ་གི་འགྲོ་འཆག་ཉལ་འདུག་སྤྱོད་ལམ་རྣམ་པ་བཞི་ག་དུས་ག་འདྲས་ཅིག་ཡིན་ན་ཡང་དེ་ནི་སོ་སོ་གི་རང་རྒྱུད་ལ། སོ་སོ་གི་སེམས་དེ་དེ་ནི་ཆགས་སྡང་ཉོན་མོངས་པའི་དབང་དུ་འགྲོ་དང་འགྲོ་མི་འདུག་སོ་སོ་གི་བསམ་བློ་བཏང་སྟངས། སེམས་ཀྱི་བསམ་བློ་བཏང་སྟངས་རེད། ལུས་ངག་གི་སྤྱོད་པ་འཁྱེར་སྟངས་དེ་ཆོས་དང་མཐུན་དང་མི་མཐུན་ག་འདྲས་རེད་འདུག་ཨོ་འདི་ལ་བརྟག་དཔྱད་བྱེད་དགོས་རེད། འདི་ལ་དེ་ནི་ག་རེ་ཟེར་ད་སོ་ལྟ་བྱེད་དགོས་རེད། མ་གཏོགས་རྗེས་ལ་དེ་ནི་ཕ་རོལ་པོ་གཞན་ཕ་རོལ་པོ་ལ་དེ་ནི་ཨོ་དེ་འདྲས་རང་རྒྱུད་ལ་དེ་ནི་གང་ལྟར་རྟོག་ཅིང་རྟོག་ཅིང་དེ་འདྲས་རང་རྒྱུད་ལ་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱས་ནས་དེ་ནི་ཆགས་སྡང་གི་བློ་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་དང་ཉོན་མོངས་པ་དེ་དག་སྐྱེས་མ་ཐག་ཏུ་དེ་ནི་ད་འདི་འདྲའི་ཉོན་མོངས་པ་དེ་རང་ཡང་ཕུང་བར་བྱེད། གཞན་ཡང་ཕུང་བར་བྱེད་ཀྱི་ཡོད་རེད་བ། དཔེར་ན་ཆགས་སྡང་གི་དབང་དུ་འགྲོ་བ་ཡིན་ན་ཐོག་མ་མེད་པ་ནས་བདེ་སྐྱིད་སོ་སོ་ཕུང་བར་བྱེད་རེད། དུས་ད་ལྟ་ཡིན་ན་ཡང་སོ་སོ་དངོས་གནས་སྡོད་པ་དེ་ཡག་པོ་ཞིག་སྡོད་ཀྱི་ཡོད་རེད། ཆགས་སྡང་ཞེ་སྡང་དེ་ནི་ཕྲག་དོག་འགྲན་སེམས་ལ་སོགས་པའི་ཉོན་མོངས་པ་འདིའི་དབང་གིས་དེ་ནི་དངོས་གནས་དྲང་གནས་ཀྱི་རང་གཞན་གཉིས་ཀ་དེ་ནི་མ་རུང་བ་བྱེད་ཀྱི་ཡོད་རེད་བ། ཡིན་ཙང་ད་སོ་སོའི་ད་དངོས་གནས་དེ་ད་འདི་རེད་དེ་ཡོད་རེད་བ། ཡིན་ཙང་ད་འདི་འདྲའི་བདག་གཞན་མ་རུང་རང་དང་གཞན་གཉིས་ཀ་མ་རུང་བ་བྱེད་མཁན་དངོས་གནས་དྲང་གནས་ཀྱི་ད་ག་རེ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། ད་ཚེ་འདི་ལ་ཡིན་ན་ད་ཆགས་སྡང་གི་བློ་སྐྱེས་སོང་ན་ཚེ་འདི་ལ་ཡང་སེམས་ལ་མ་སྐྱིད་པ་དང་ད་ག་རེ་ཟེར་དགོས་རེད། ད་མི་འདོད་པ་མང་པོ་ཞིག་ཡོང་གི་རེད། ད་ཆགས་སྡང་གི་དབང་གིས་དེ་ནི་འདི་འདྲའི་དབང་གིས་ལས་ངན་པ་བསགས་པའི་འབྲས་བུ་རྣམ་པར་སྨིན་པ་ཡང་དེ་ནི་སྐྱེ་བ་ཕྱི་མ་ཕན་ཆད་དེ་ནི་ངན་འགྲོ་ངན་སོང་མེད་པ་ལ་དེ་ནི་སྡུག་བསྔལ་རྒྱུན་མི་ཆད་པ་མྱང་དགོས་བྱེད་ཀྱི་ཡོད་རེད་བ། ཡིན་ཙང་བདག་གཞན་མ་རུངས་བྱེད་པས་ན་དེ་ནི་ག་རེ་ཟེར་དགོས་རེད། བཙན་ཐབས་དང་བཙན་ཐབས་ཟེར་ཀྱང་གང་ཉོན་མོངས་པ་དངོས་གནས་དྲང་གནས་ཁ་ཐུག་ཞེ་སྡང་ར་དྲག་པོ་སྐྱེ་བ་ཡིན་ན་ད་ག་རང་འོ་ད་གལ་ཡོད་མ་རེད། ཆགས་སྡང་དྲག་པོ་ར་སྐྱེ་བ་ཡིན་ན་གལ་ཡོད་མ་རེད་བསམ་ནས་བཞག་བཞག་པ་ཡིན་ན་དེ་ནི་འདི་མུ་མཐུད་ནས་དེ་ནི་འདི་ལ་སྟངས་འཛིན་བྱེད་མ་ཐུབ་པ་ཅིག་མུ་མཐུད་ནས་རྒྱུན་མཐུད་དུ་དེ་ནི་ཆགས་སྡང་གི་བློ་མང་རུ་མང་རུ་ཤུགས་ཆེ་རུ་ཆེ་རུ་སྐྱེ་ཡོང་གི་ཡོད་རེད་བ། ཡིན་ཙང་ད་གང་སྐྱེ་ཡོང་དེ་བ་ན་སྐྱེ་བ་ད་ག་རང་ཨོ་ད་འདི་དངོས་གནས་དྲང་གནས་མ་རུང་བ་ཡིན་ད། ང་ལ་གནོད་པ་སྐྱེལ་མཁན་ཅིག་ཡིན་ད། འདི་སྔོན་མ་ཡིན་ན་ང་ལ་ཕུང་བར་བྱས་སོང་ཚེ། ཐོག་མ་མེད་པ་ནས་འདི་ད་ལྟ་བར་དུ་ད་སོ་སོ་འཇིགས་ལུས་ཐེབས་ཀྱི་ད་ལྟ་བར་དུ་དེ་འདྲས་ལྷག་བསྡད་པ་དེ་འཁོར་བ་ལ་ལྷག་བསྡད་པ་དེ་དེ་གིས་བྱས་སོང་། ད་ད་ལྟ་ཡིན་ན་ཁོ་སྐྱེ་ཡོང་གི་འདུག་བསམ་བྱས་དངོས་གནས་དྲང་གནས་ཀྱི་བཙན་ཐབས་ཟེར་དུས་ན་ད་བ་ག་རེ་ཟེར་ད་ཐད་ཀར་ཁ་ཐུག་ཁོ་རང་འབུར་འཇོམས་བྱས་པ་རེད་ཟེར། ད་འབུར་འཇོམས་བྱས་བྱས་དེ་ནི་ཁོ་བཀག་པ་མ་གཏོགས་ཅིག་ལ་དེ་ནི་ཨོ་ད་གལ་ཡོད་མ་རེད་བསམ། དཔེར་ན་ང་རང་ཚོ་སྤུ་གུ་ནང་གི་སྤུ་གུ་རེ་བ་ཞིག་ན་སྤྱོད་པ་ངན་པ་འདྲ་ཟེར་བ་ད་གལ་ཡོད་མ་རེད་བསམ་བཞག་ཉི་མ་གཅིག་བཞག་གཉིས་བཞག་ཅིག་སྡུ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 ག་རེད་བ། དེ་ནས་གང་སྤྱོད་པ་ངན་པ་དང་དངོས་གནས་བྱ་བ་མ་ཡིན་པ་ཅིག་སྤྱོད་ལམ་ངན་པ་བྱས་སོང་ཁ་ཐུག་ཁ་ཐུག་དེ་ནས་དངོས་གནས་བསླབ་བྱ་རྒྱག་དགོས་ན་བསླབ་བྱ་རྒྱབ། དེ་ནས་ཁོ་ལ་འདི་ལྡོག་ཡས་ཀྱི་ཐབས་དེ་བྱེད་དགོས་རེད་བ། དེ་བྱས་ན་དེ་ནི་བཟང་དུ་བཟང་དུ་འགྲོ་གི་རེད་བ། ཨོ་འདི་ནང་བཞིན་གང་ལྟར་ཨོ་བཙན་ཐབས་དོང་ནས་ལྡོག་པར་ཤོག་ཨོ་དེ་འདྲས་བྱེད་དགོས་རེད་གསུངས་པ། དེ་ནས་ད་རང་བཞིན་ངན་པའི་སེམས་ཅན་དག་སྡིག་སྡུག་དྲག་པོས་གནོད་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་ལྟར། རྙེད་པར་དཀའ་བས་གཅེས་འཛིན་ཤོག། ད་ ད་རྒྱལ་པོ་གང་ཡོང་གི་མི་འདུག་གང་ལྟར་རང་གཤིས་ངན་པ་རེད་བ། ད་མི་ཚང་མ་དངོས་གནས་དྲང་གནས་ཡག་པོ་ཤ་སྟག་རེད་ཡོད་མ་རེད། སོ་སོ་ལ་བལྟས་ནས་ཡང་མི་གཤིས་ཀ་ངན་པ་དངོས་གནས་དྲང་གནས་ཀྱི་གཤིས་ཀ་རྩུབ་པོ། སོ་སོ་གི་བསམ་ཚུལ་དང་ལྟ་ཚུལ་མ་མཐུན་པ་མང་པོ་ཞིག་ཡོང་གི་རེད་བ། འོ་དེ་འདྲའི་རང་གཤིས་ངན་པའི་སེམས་ཅན། སེམས་ཅན་དང་། སེམས་ཅན་དེ་དག་གི་དེ་ནི་སྡིག་པ། སྡིག་སྡུག་ཟེར་ཏེ་གཉིས་ལ་སྦྱར་དགོས་ས་རེད། སྡིག་པ་མི་དགེ་བ་ཁོ་རང་གི་བྱ་བ། ལུས་ངག་ཡིད་གསུམ་གྱི་བྱ་བ་སྡིག་པ་མི་དགེ་བ་ལ་འཇུག་བསྡད་པ། དེ་བྱས། ཡང་ན་སྡིག་པ་མི་དགེ་བ་དེའི་དབང་གིས་འབྲས་བུ་སྡུག་བསྔལ། ད་སོ་སོ་ལ་དངོས་གནས་དྲང་གནས་ཚེ་འདི་ལ་ཡིན་ན་ག་སོ་ནད་ན་ཚ་ལ་སོགས་པ་དང་སྡུག་བསྔལ་སྣ་ཚོགས་པ་ཞིག་ཡོད་རེད་མ་གཏོགས་འཇིག་རྟེན་ཁམས་ག་སོ་མི་ཡུལ་ལ་ཡིན་ན་སྡུག་བསྔལ་སྣ་ཚོགས་པ་ཞིག་འདུག་བ། འོ་སྡིག་པ་མི་དགེ་བ་ལ་འཇུག་དེ་ངན་རྒྱུ་ལ། སྡིག་པ་མི་དགེ་བའི་རྒྱུ་ལ་གནས་པ། དེ་འདྲ་ལ་སྤྱོད་དེ་ཡིན། ཡང་ན་སྡིག་པ་མི་དགེ་བའི་འབྲས་བུ་སྡུག་བསྔལ་གྱིས་མྱངས་དེ་ཡིན། དེ་འདྲའི་སྡུག་བསྔལ་མང་པོས་ནོན་པ་མཐོང་བ་དེའི་ཚེ་ཟེར་བ་ད། རིན་ཆེན་གཏེར་དང་འཕྲད་པ་ལྟར། རེད་བ། ད་མི་དབུལ་པོ་ཟེར་ན་ད་གང་ལྟར་ང་རང་ཚོ་རང་བཞིན་སུ་ཡིན་ན་རིན་པོ་ཆེ་གཏེར་ཁ་ཅིག་རྙེད་པ་ཡིན་ད་འདི་ལ་དངོས་གནས་དྲང་གནས་ཀྱི་ད་གཏེར་དེ་ལ་ལོངས་སྤྱོད་ཅིང་ཟད་མི་ཤེས་པར་ལོངས་སྤྱོད་ཆོག་གི་བསམ་དེ་ནི་དཔེ་དགའ་བ་ཚད་མེད་པ་སྐྱེ་གི་རེད་བ། འོ་དེ་འདྲའི་ནང་བཞིན་ད་སོ་སོར་དངོས་གནས་དྲང་གནས་དེ་འདྲའི་རང་གཤིས་ངན་པའི་མི་སྡིག་སྡུག་དྲག་པོས་ནོན་པ་མཐོང་ཡོང་དུས་སྒང་ལ་སོ་སོར་དངོས་གནས་དེ་དག་ལ་དམིགས་ནས་དེ་དག་སྡིག་པ་མི་དགེ་བ་ལས་ལྡོག་ཡས། ཨ་ནི་ཁོ་ཚོ་སྡུག་བསྔལ་གྱིས་མནར་བ་ཡོད་ན་སྡུག་བསྔལ་གང་མནར་བ་དེ་སོ་སོ་གང་ཐུབ་ཐུབ་ཀྱིས་སྡུག་བསྔལ་དེ། སྡུག་བསྔལ་དེ་ལས་བྲལ་ཐུབ་ཡས། སྡུག་བསྔལ་དེ་སེལ་ཐབས་བྱེད་ཡས། འོ་དེ་འདྲའི་ཡི་བྱེད་ཡས་ཀྱི་ད་གོ་སྐབས་ཡག་པོ་ཅིག་རག་སོང་བསམ། སོ་སོ་གི་ཚོགས་བསགས་སྒྲིབ་སྦྱང་བྱེད་ཡས་ཀྱི་འོ་གོ་སྐབས་དེ་འདྲའི་ཡག་པོ་ཅིག་རག་སོང་བསམ་དེ་དེ་དག་ལ་དམིགས་བྱས་རོ། རང་གཤིས་ངན་པ་སྡུག་ཅག་ཡིན་ན་ཡང་ད་ཁོ་སྡུག་ཅག་རེད་ཤག་ཁ་གཏད་བཅག་མ་བསྡད་པ་བྱེད། འོ་ད་དེ་འདྲས་བྱས་པ་ཡིན་ན་བསམ་པ་དེ་འདྲས་འཁྱེར་བ་ཡིན་ན་དེ་ནི་རྙེད་པར་དཀའ་བའི་ད། གཅེས་འཛིན་ཤོག་ཟེར། ད་བྱས་ཙང་རིན་པོ་ཆེ་གཏེར་ཟེར་རྙེད་ཁག་པོ་ཞེ་པོ་ཅིག་རེད་བ། དེ་འདྲ་ཞིག་རྙེད་སོང་ན་ད་དཔེ་ཞེ་པོ་ཅིག་ང་རང་ཚོ་དེ་ནི་འདི་ག་རེ་ཟེར་བདག་པོ་རྒྱག་གི་རེད་བ། འོ་འདི་ནང་བཞིན་དེ་ནི་རང་བཞིན་ངན་པའི་དེ་འདྲའི་སྡིག་སྡུག་དྲག་པོས་ནོན་པ་མཐོང་བ་དེ་ཚོ་ལ་དེ་ནི་གཅེས་པར་འཛིན་པར་ཤོག་ཟེར། ད་རང་ལས་ལྷག་པའི་དེ་ནི་ཡིད་དུ་འོང་བ་དང་གཅེས་པར་བལྟ་དགོས་རེད་ཟེར། འོ་འདི་ཟེར་བ་ད་དེ་འདྲའི་རོ་ཅིག་བྱས། དེ་ནས་ད་ག་རེ། བདག་ལ་གཞན་གྱི་ཕྲག་དོག་གིས་ད། རོ། བདག་ལ་གཞན་གྱི་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་གསུངས་ད། བདག་ལ་ད་རང་ཉིད་ལ་རོ། གཞན་གྱི་ད་ཕྲག་དོག་དེ་ཡོད་རོ། ད་ང་རང་ཚོ་འཁོར་བ་ལ་སྐྱེས་ཕྱིན་ཆད་ལ་ད་ཚང་མ་གཉེན་གྱི་འགྱུར་བ་ཅིག་ཡོད་མ་རོ། སོ་སོ་ལ་ད་གང་ལྟར་མི་དགའ་བའི་དགྲ་ཟེར་ཅིག་ཡོང་གི་ཡོད་རེད། དེ་ནས་ཡང་དགྲ་གཉེན་གང་ཡང་མ་ཡིན་བར་མ་ཡང་ཡོང་གི་ཡོད་རེད། གང་ལྟར་སོ་སོ་ལ་མི་གཞན་གྱིས་ད་གང་ལྟར་སོ་སོ་གི་བར་སོ་ལུས་ལོངས་སྤྱོད་དཔལ་འབྱོར་གང་དང་གང་ལ་ཡིན་ན་དེ་ནི་མི་དགའ་བའི་བསམ་པའི་ཕྲག་དོག་ཡོང་མཁན་མང་པོ་ཡོད་རེད། ད་ཡིན་ཙང་དེ་ལ་སོགས་པ་ད་གཞན་གྱི་ཕྲག་དོག་གི་དབང་གིས་གཤེ་བ་ཟེར། ད་གཤེ་བ་ཟེར་དུས་ཨང་པ་ད་ཚིག་ངན་པ་དང་དེ་འདྲའི་སྨྲ་བ་སྐུར་བ་འདེབས་པ། ད་དཔེར་ན་སོ་སོ་གི་སྤྱོད་པ་ངན་པ་སྡུག་ཅག་ཞིག་རྐུ་མ་ཞིག་མ་རྐུ་བ་ཡིན་ན་རྐུ་མ་བརྐུས་སོང་ཟེར། ད་དེ་འདྲའི་རྙོག་དྲ་བཤད་ད་དེང་སང་དེ་འདྲའི་མང་པོ་ག་རེ་ཟེར་ད་མི་ལ་ག་རེ་ཟེར་ད། ཁ་གཡོག་བྱས་ཡོད་ར། ད་ཉེས་པ་མེད་པ་ལ་ཉེས་པ་དེ་འདྲའི་ཁོས་སྡུག་ཅག་མ་བྱས་པ་ཡིན་ན་སྡུག་ཅག་བྱེད་ཀྱི་འདུག་ཟེར་ད་ཕར་སྐུར་བ་འདེབས་ཡས་ཡོད་རེད། དེ་ནས་ད་འདི་ལ་གཤེ་སྐུར་ཟེར་མ་གཏོགས་མི་འདུག་ཨ། མཚང་འབྲུ་བ་དང་སྡིགས་པ་ཟེར་ད་ང་ཚོ་ནམ་རྒྱུན་ཡོད་རེད། མཚང་འབྲུ་བ་ཟེར་ནས་ད་དེ་འདྲའི་ག་རེ་ཟེར་མི་ལ་མི་གི་སྐྱོན་མི་གི་སྐྱོན་དེ་ཚོ་ག་འདྲ་ཡོད་དམ་མེད་སྐྱོན་དེ་ཚོ་དཔེ་དེ་འདྲའི་སྐྱོན་པ་ད་ཁྱོད་ལ་འདི་འདྲ་འདུག་ག་སྡུག་ཅག་འདི་སྐྱོན་འདི་འདྲ་འདུག་ག་ཟེར་བ་སྐྱོན་བརྗོད་བྱེད་ཡས་དང་ད་མཚང་འབྲུ་བ་སྡིགས་པ་ཟེར་དེ་ཡང་ད་རྫིག་རྫིག་བཏང་ཡས་བྱེད་ཡོད་ར་བ་མི་ལ། འོ་འདི་འདྲ་ལ་སོགས་པ་ད་འདི་འདྲ་གཤེ་སྐུར་ལ་སོགས་མི་རིགས་པས། ད་འདི་བྱས་ན་ནི་དེ་ནི་ཚུར་གཤེ་བ་དང་དེ་འདི་ལ་ལན་རྒྱབ་བཞག་ན་དེ་ནི་འདི་ལ་ལན་སློག་བཞག་ན་ད་ག་རང་ལན་སློག་བཞག་ན་དེ་ནི་གཉིས་ཀ་དེ་ནི་ག་རེ་ཟེར་རེད་ག་རེ་ཟེར་ཕུང་ཡས་བྱེད་ཡས་དེ་ཡོད་ར་ར་བ། འོ་དེ་རེད། དེ་ད་ལྟ་སོ་སོ་ལ་ཅིག་ལ་མི་ཚོ་ཚིག་ངན་པ་ཞིག་ལབ་སོང་འདི་ལ་ལན་ཏག་ཏག་རྒྱབ་སོང་ན་ཁ་ཐུག་དེ་ལ་བློ་ཚིམ་པོ་ཞིག་ཡོད་རེད་དེ། འདི་ཚིག་ངན་བྱས་པའི་རྣམ་པར་སྨིན་པ་དེ་སྐྱེ་བ་ཕྱི་མ་མྱོང་དགོས་ཀྱི་ཡོད་རེད་བ། བྱས་ཙང་འོ་ད་དེ་འདྲའི་ཡོང་གི་ཡོད་ཙང་དེ་འབྲས་བུ་རྣམ་པར་སྨིན་པ་ད་ཚེ་འདི་ལ་ཡང་མ་སྐྱིད་པ། འདི་ལས་སོ་སོ་གི་ཚུར་ཁ་ངན་ཚིག་ངན་ག་རེ་མེད་པ་ཡིན་ན་བྱམས་ཏིང་ངེ་བསྡད་བསྡད་པ་ཡིན་ན་འདི་གིས་སོ་སོ་ལ་ཡིན་ན་འདི་སེམས་འདི་མ་འཁྲུག་པ་བྱས་བློ་ག་རེ་ཟེར་ད་བག་ཕེབས་པོ་ཅིག་ཡོང་གི་ཡོད་རེད། དེའི་དེ་ནི་ཁ་ངན་ཚིག་ངན་ལན་མ་བརྒྱབ་པ་ཡིན་ན་འདི་གི་སྡིག་པ་མི་དགེ་བའི་འབྲས་བུ་ཡང་མྱོང་ཡ་ཡོད་མ་རེད། བྱས་ཙང་ད་འོ་དེ་འདྲས་ཡིན་དུས་སྒང་ལ་ཨ་ནི་ད་འདི་འདྲས་སུ་ལབ་མཁན་བྱུང་བ་ཡིན་ན་གྱོང་ཁ་དེ་རང་གིས་ལེན་དགོས་རེད། ཨ་ནི་རྒྱལ་ཁ་དེ་ཕར་ཁོ་རང་ལ་སྤྲད་བཞག་ན་འགྲིག་གི་རེད་ཟེར་བ་རེད། རྒྱལ་ཁ་གཞན་ལ་འབུལ་བར་བྱ། འོ་འདུག་གསུངས་འདུག་ད་གང་ལྟར་ད་དེ་ཚོ་ལས་སླ་པོ་ཅིག་ད་མ་རེད་དེ། གང་ལྟར་དེ་འདྲ་ལ་སྨོན་ལམ་ཚུན་ཆད་ང་ཚོ་བརྒྱབ་པ་ཡིན་ན་ཕན་ཐོགས་ཡོད་རེད་རེད་བ། ཚིག་དེ་དོན་གྱི་རྒྱལ་བ་རིན་པོ་ཆེ་གོ་དོན་ལ་གསུང་གི་འདུག་བ། ད་གང་ལྟར་ག་རེ་གསུང་གི་རེད། ཞོགས་ཀས་ཡར་མནལ་སད་པ་དང་དེ་ནི་བྱང་ཆུབ་སེམས་ཉམས་ལེན་བྱེད་ཀྱི་ཡོད། བྱང་ཆུབ་སེམས་སྒོམ། གང་ལྟར་བྱང་ཆུབ་སེམས་སྒོམ་པའི་ཁ་ཐུག་ལ་བླང་དོར་ཚིག་བརྒྱད་མ་འདི་གསུངས་རྗེས་དེ་ནི་ག་རེ་ཟེར་དགོས་རེད། དེ་ནི་བྱང་ཆུབ་སེམས་ཉམས་ལེན་བྱེད་ཀྱི་ཡོད་བཀའ་ཕེབས་ཀྱི་འདུག་བ། བྱས་ཙང་ང་རང་ཚོ་ད་ཚིགས་བཅད་འདི་ཕར་འདོན་བྱས་ཏེ་སྨོན་ལམ་ཚུན་ཆད་བྱས་པ་ཡིན་ན་མ་འོངས་པ་ལ་བག་ཆགས་ཁྱད་པར་ཅན་བཞག་ཡ་བྱུང་གི་རེད་བ། འོ་དེ་འདྲ་རེད། དེ་ནི་གང་ལ་བདག་གིས་ཕན་བཏགས་པའི། རེ་བ་བྱས་པ་འགའ་ཞིག་གིས། ཤིན་ཏུ་མི་རིགས་གནོད་བྱས་ན། བཤེས་གཉེན་དམ་པ་ལྟ་བར་ཤོག་ཟེར། ད་རེད་བ། ད་སོ་སོའི་ཉི་མ་མི་གཅིག་ལ་ར་ཁོ་དཀའ་ངལ་འཕྲད་དེ་འདྲ་བྱས་བསྡད་པའི་ཁ་ཐུག་ལ་དེ་སོ་སོ་ལ་ཕན་ཐོགས་བྱས་བྱས་ཁོ་ལ་སྲུང་སྐྱོབ་བྱས་བྱས་ཕན་ཐོགས་ཞེ་པོ་བྱས་བཞག་ཡོད་རེད་བ། ཕན་བཏགས་པ། ད་ཕན་བཏགས་པ་ཡོད་དེ་ང་ལ་ཕན་པའི་ལན་ད་ཕན་ལན་སྒྲུབ། ད་འོ་ད་ཁོས་ངས་ཁོ་ལ་ཕན་ཐོགས་བྱས་བཞག་པ་འདི་འདྲས་བྱས་བཞག་ཡོད། ཨ་ནི་འོ་ད་འདི་འདྲས་ད་མ་འོངས་པ་ན་ཁོས་དངོས་གནས་ཕན་ལན་འདི་འདྲས་ཞིག་སོ་སོ་ལ་ཡག་པོ་ཞིག་བྱེད་ཀྱི་རེད་བསམ་པའི་རེ་བ་ཆེ་བའི་དེ་འདྲས་མི་འགའ་ཅིག་དེ་འདྲས་ཡོང་གི་ཡོད་རེད་བ། སོ་སོ་དེ་འདྲས་ཀྱི་སོ་སོའི་ངོས་ནས་མི་དེ་ལ་ཕན་ཐོགས་བྱས་དངོས་གནས་དྲང་གནས་ཀྱི་དཀའ་ངལ་འཕྲད་དུས་ང་ལ་དཔེ་ཞེ་པོ་བྱས་བཞག་ཡོད་ན། ཞེ་པོ་བྱས་བཞག་ན་བཀའ་དྲིན་ཞེ་པོ་བསྐྱངས་བཞག་ཡོད་ན་ཡང་ཕར་ཕྱོགས་ངོས་དེ་བཀའ་དྲིན་བསྐྱངས་ནས་ཕན་ལན་ཚུར་སྒྲུབ་རྒྱུ་ཕར་བཞག་ད་དུང་འདི་སྒང་ལ་སོ་སོ་ལ་འོ་དེ་ནི་ད་ག་རེ་ཟེར་དགོས་དེ། ཤིན་ཏུ་མི་རིགས་པའི་གནོད་པ་ཚུར་གནོད་པ་བྱས་པ་ཡིན་ན་ཟེར། དེ་འདྲའི་མི་དེ་གིས་ཚུར་གནོད་པ་བྱས་པ་ཡིན་ན་ཡང་ད་འདི་གོ་སྐབས་དེ་བཟུང་བྱས་མ་ད་ཁོས་རང་གི་ངོས་ནས་ཁོ་ལ་ཕན་ཐོགས་བྱས་བཞག་ད་དུང་ཁོས་ང་ལ་ཕན་ཐོགས་པའི་བཀའ་དྲིན་བསམ་གྱིས་མེད་པ་ཚུར་གནོད་སྐྱེལ་ཡོང་གི་འདུག་བསམ་ད་རླུང་ལངས་དེ་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན་ད་འདི་དངོས་གནས་ད་འདི་འདི་འདྲས་བྱས་པ་དེ་དངོས་གནས་དྲང་གནས་ལས་ད་ཆོས་བསམ་བཏང་ན་ད་འདི་འདྲས་ཡོང་བ་དེ་དེ་འདྲས་ཡོང་བ་ཡོང་སྲིད་པ་རེད། འདི་འདྲས་ཡོང་ཡང་ཡོང་གི་ཡོད་རེད། ད་ཡོང་གི་ཡོད་རེད། ད་ཡིན་ན་ཡང་ད་འདི་དངོས་གནས་ད་སོ་སོ་གི་འདི་ལ་ཕར་ཁོང་ཁྲོ་དང་དེ་ནི་འོ་ད་ཕར་དེ་འདྲས་མ་སྐྱེ་བ་བྱས་ག་རེ་ཟེར་དགོས་རེད། དངོས་གནས་དྲང་གནས་དེ་འདི་འདི་འདྲས་ཡོང་བ་དེ་ཡང་དངོས་གནས་སོ་སོ་གི་སྐྱེ་བ་སྔ་མའི་ལས་ངན་པའི་འབྲས་བུ་རེད་བསམ་པ་འོ་དེ་འདྲས་ལས་འབྲས་ཀྱི་དེ་ནི་བསམ་ཡས་གཅིག་དང་། ཨ་ནི་ད་འདི་ལ་བརྟེན་ནས་ད་དུང་ཁོ་ལ་དངོས་གནས་དྲང་གནས་སོ་སོ་གི་ངོས་ནས་མི་ག་རེ་ཟེར་དགོས་རེད། སོ་སོའི་ངོས་ནས་ཕན་ཐོགས་དེ་འདྲས་བསྒྲུབས་བཞག་ཡོད་ན་ཁོས་ཚུར་འདི་འདྲས་བྱས་ཡོད་ན་མ་རབས་ཐ་ཤལ་རེད་དེ། ད་མ་རབས་ཐ་ཤལ་ཡིན་པ་བསམ་བློ་མ་བཏང་བྱས་ད་སྙིང་རྗེ་བའི་ཡུལ་དུ་བསམ་པ་ཡིན་ན་ཟེར། ད་སྙིང་རྗེ་བའི་ཡུལ་དུ་བསམ། དེ་ནས་དངོས་གནས་སྙིང་རྗེ་གི་བསམ་པ་དེ་ལ་འདི་འདྲས་གནོད་པ་སྐྱེལ་བ་ཡིན་ན་དེ་ནས་གནོད་ལན་མ་བྱས་པར་བཟོད་པ་སྒོམ་པའི་འོ་ད་ཁོ་དངོས་གནས་དྲང་གནས་ད་ང་དེ་རིང་གོ་སྐབས་ཡག་པོ་བྱུང་སོང་། ད་ཁོས་ངའི་ངོས་ནས་འདི་འདྲས་བྱས་པ་རེད་དེ་ད་དུང་ཚུར་གནོད་སྐྱེལ་གྱི་འདུག་གནོད་སྐྱེལ་བ་དེ་ལ་ད་ཡང་བསྐྱར་ཕར་ལན་རྒྱག་དགོས་ཡ་མི་འདུག་ཡིན་ཙང་ད་འདི་ལ་བཟོད་པ་སྒོམ་བཞག་པ་ཡིན་ན་དེ་ལ་བརྟེན་ནས་བཟོད་པ་སྒོམ་པ། སྦྱིན་པ་བཏང་བ་ལ་སོགས་པའི་ད་དུང་ཡིན་ན་དེ་ནི་ཕར་ཕན་ཐོགས་བྱེད་ཡ་རེད། དེ་ནི་དངོས་གནས་དྲང་གནས་རེད། དགེ་བའི་བཤེས་གཉེན་ལྟ་བུ་སོ་སོ་གི་རེད་བ། ག་རེ་ཟེར་དགོས་རེད། ད་ཉམས་ལེན་ཡ་དངོས་གནས་དྲང་གནས་ཀྱི་ཡ་གོང་ནས་གོང་དུ་འཕེལ་ཡ་ཡི་དེ་ནི་གདམས་ངག་གནང་མཁན་གྱི་དགེ་བའི་བཤེས་གཉེན་ལྟ་བུ་རེད་ཤག་བསམ་བྱས་དེ་ནི་དེ་འདྲས་མཆོག་ཏུ་ད་བཤེས་གཉེན་དམ་པ་ལྟ་བར་ཤོག་ལྟ་དགོས་རེད་ཟེར་བ་འོ་དེ་ཟེར་གྱི་ཡོད་རེད། ད་མདོར་ན་ད་མདོར་བསྡུ་ན་གོང་དུ་བཤད་པའི་དེ་ཉམས་ལེན་དེ་དག་མདོར་བསྡུ་ན་དངོས་སམ་ད་ཚིག་འདིའམ་ཡང་ན་ཚིག་ཕྱི་མ་ཟེར་བ་རེད། ད་དངོས་སམ་བརྒྱུད་པས་ཕན་བདེ་མ་རྣམས་ཀུན་ལ་འབུལ། ད་རང་གི་ད་འདིའི་ཕལ་ཆེར་གཏོང་ལེན་ལ་གསུངས་དང་གཏོང་ལེན་ཚིག་ནང་དེ་ད་གང་ལྟར་པའི་གཏོང་ལེན་རེད་ཤག་རང་གི་གང་ལྟར་ཕན་བདེ་མ་རྣམས་ཀུན་ལ་འབུལ། རེད་བ། གནས་སྐབས་དང་མཐར་ཐུག་གི་བདེ་བ་གང་ཡོད་པ་ད་དེ་ཐམས་ཅད་དེ་ནི་གཞན་སེམས་ཅན་ལ་ཕར་ད་བཏང་ཡས་དང་རེད་བ། སྦྱིན་ཡས་དང་། དེ་ནི་མ་ཡི་གནོད་དང་ད་མ་སེམས་ཅན་གཞན་དག་རང་ལས་གཞན་པའི་མ་སེམས་ཅན་དྲིན་ཅན་གྱི་མ་སེམས་ཅན་དེ་དག་གི་དེ་ནི་གནོད་པ་དང་སྡུག་བསྔལ་གང་ཡོད་པ་དེ་དེ་ནི་རང་ལ་ཚུར་སྡུག་བསྔལ་ཀུན་བསམ་ཡས་དམ་པ་འོ་དེ་འདུག་བ། ད་བསམ་ཡས་དམ་པ་ལེན་པར་བྱ། བསམ་ཡས་བདག་ལ་ལེན་པར་བྱ། ད་བྱས་ཙང་ད་བསམ་ཡས་ཟེར་དུས་ང་ལ་བྱས་ཙང་ད་འདི་འདི་འདྲའི་དངོས་གནས་རོགས་ད། ད་འདི་ཕལ་ཆེར་ཡང་ན་ད་གང་ལྟར་སྙིང་འདི་ནམ་རྒྱུན་ང་ཚོ་གཏོང་ལེན་འདི་གསུངས་ཡོད་དེ་སྙིང་རྗེའི་དམིགས་པ། སྙིང་རྗེའི་དམིགས་པ་རྩལ་དུ་བཏོན་བྱས་རོགས་ཨ་ནི་རང་གི་བདེ་བ་གཞན་ལ་གཏོང་དགོས་རེད། ཕ་རོལ་པོ་པའི་ཉམ་ཐག་པ་སྡུག་བསྔལ་བ་འདི་འདྲས་ཅིག་ཡིན་པ་དེ་ལ་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་གི་བསམ་པ་ཤུགས་དྲག་པོའི་སྒོ་ནས་དེ་ནི་རང་གི་ད་རང་གི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དེ་ཐམས་ཅད་དེ་ནི་གཞན་ཕ་རོལ་པོ་ལ་དེ་ནི་བཏང་ཡས། མ་ཡི་གནོད་དང་སྡུག་བསྔལ་ཀུན། དེ་ཕ་རོལ་པོའི་གནོད་པ་དང་སྡུག་བསྔལ་ཅི་ཡོད་པ་དེ་ཐམས་ཅད་རང་གིས་ཚུར་ལེན། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་རེད་བ། རེད། ད་དེ་ཕལ་ཆེར་ནམ་རྒྱུན་གཏོང་ལེན་དེ་དེ་རེད། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་དེ་ནས་ག་རེ་ཟེར་ད་ག་རེ་ཟེར་གཏོང་བ་དེ་རེད། དེ་ནས་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་དེ་རེད་ད། འོ་དེ་འདྲ་རེད་ད། འོ་ད་གསང་བའི་གདམས་པ་ཟེར་ན་བྱས་ན་འདི་འདྲ་བ་དེ། སྣོད་མིན་ད་གདུལ་བྱ་སྣོད་མ་ཡིན་པ་ལ་དེ་འདྲའི་བློ་ལ་མ་ཆུད་མཁན་གྱི་གདུལ་བྱ་ལ་འདི་བཤད་རྒྱུ་ཡོད་མ་རེད། བྱས་ཙང་སོ་སོ་ལ་ད་སྙིང་སྟོབས་ཅན་གྱི་ད་རྒྱལ་སྲས་ཀྱི་སྤྱོད་པ་རླབས་ཆེན་པོ་ལ་བསླབ་ནུས་མཁན་གྱི་དེ་འདྲའི་བློ་གྲོས་ཅན་དེ་ཚོ་གིས་དེ་ནི་སོ་སོ་ཉམས་ལེན་བྱེད་དགོས་རེད། འོ་འདི་ཟེར་གྱི་ཡོད་རེད། འོ་དེ་འདྲ་རེད་བྱས། ད་དེ་ནས་དེ་དག་ཀུན་ཀྱང་ཆོས་བརྒྱད་ཀྱིས། ད་འདི་འདྲའི་ཡ་འདི་ནས་བདག་གཞན་མཉམ་བརྗེ་ཡི་ད་བློ་སྦྱང་སྟངས་ཀྱི་བློ་སྦྱང་བའི་རིམ་པ་དེ་དག་ཀུན་ཀྱང་དེ་ནི། ཆོས་བརྒྱད་ཀྱི་འཇིག་རྟེན་ཆོས་བརྒྱད་ཟེར་ཡོད་ར། དེ་དག་ཀུན་ཀྱང་འཇིག་རྟེན་ཆོས་བརྒྱད་ཀྱི་ད། འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པར། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་སྦགས་ཤིང་། འཇིག་རྟེན་ཆོས་བརྒྱད་ཀྱི་དེ་ནི་མ་སྦགས་པ་ཟེར་ན་མ་འདྲེས་པ། འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པ་རེད་བ། ཚེ་འདི་བསྙེན་བཀུར་སྙན་གྲགས། བསྟོད་སྨད་དེ་བདེ་མི་བདེ་ལ་སོགས་པ་ད་འཇིག་རྟེན་ཆོས་བརྒྱད་ཡོད་རེད་བ། འོ་ད་འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པའི་སྒོ་ནས། དེ་ནི་མ་འདྲེས་པ་ཞིག་བྱེད་དགོས་རེད། འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པ་བྱས་པ་ཡིན་ན་ད་འདི་ཆོས་ཀྱི་ཆོས་རྣམ་དག་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་རེད། འོ་དེ་རེད། དེ་ནི་ཆོས་རྣམས་སྒྱུ་མ་ཟེར་ན། མ་འདྲེས་པའི་སྒོ་ནས་ད་དེ་འདྲའི་སོ་སོ་གི་གཏོང་ལེན་ཉམས་པ་གཏོང་ལེན་གྱི་ཉམས་ལེན་གྱི་རིམ་པ་རེད། བདག་གཞན་བརྗེ་བའི་ཉམས་ལེན་གྱི་རིམ་པ་རེད། དེ་ཚོ་ཚང་མ་དེ་ནི་སྒྱུ་མ། དེས་མཚོན་པའི་ཉམས་ལེན་དེ་དག་གིས་མཚོན་པའི་ཆོས་ཐམས་ཅད་སྒྱུ་མ་བཞིན་དུ་བལྟ་དགོས་རེད། སྒྱུ་མ་ཟེར་དོན་ག་རེ་རེད། ང་ཚོ་དཔེར་ན་མིག་འཕྲུལ་མཁན། ད་སྒྱུ་མ་ཟེར་དོན་མིག་འཕྲུལ་མཁན་རེད་བ། མིག་འཕྲུལ་མཁན་སྒྱུ་མ་མཁན་གྱིས་དེ་ནི་སྣང་རྫས་ལ་དེ་ནི་རྫས་ལ་སྔགས་བརྒྱབ་བྱས་དེ་ནི་རྟ་དང་གླང་པོ་ཆེ་སྤྲུལ་ཡོང་དུས་རང་ལ་དེ་ནི་ང་རང་ཚོ་ལྟད་མོ་བ་དེ་ཚོ་ལ། གླང་པོ་ཆེ་དངོས་གནས་མེད་ན་ཡང་གླང་པོ་ཆེ་སྣང་གི་ཡོད་རེད་བ། སྣང་གི་ཡོད། བྱས་ཙང་འདི་ནང་བཞིན་ང་རང་ཚོ་ལ་ཡང་ཆོས་ཐམས་ཅད་བདེན་པར་རང་ངོས་ནས་གྲུབ་པའམ་བདེན་པར་གྲུབ་པ་མེད་བཞིན་དུ་བདེན་པར་གྲུབ་པ་སྣང་གི་ཡོད་རེད། སྣང་ན་ཡང་བདེན་པར་གྲུབ་པ་རེད་པས་ཟེར་ན། བདེན་པར་གྲུབ་པ་ཅིག་རེད་པས་ཟེར་ན། ཡོད་རེད་པས་ཟེར་ན་ཡོད་མ་རེད། ཡིན་ཙང་ང་རང་ཚོ་སྒྱུ་མ་མཁན་གྱིས་དེ་ནི་རྟ་གླང་རྫས་ལ་དེ་ནི་སྔགས་རྫས་བཏབ་བྱས་དེ་ནི་རྟ་གླང་དུ་སྤྲུལ་ཡོང་དུས་ལ་ནི་ང་རང་ཚོ་ལྟད་མོ་བ་དེ་ཚོ་ལ་རྟ་གླང་དུ་སྣང་གི་ཡོད་རེད། སྣང་བ་ནང་བཞིན་རྟ་གླང་དངོས་གནས་ཅིག་ཡོད་རེད་ཟེར་ན་ཡོད་མ་རེད་བ། འོ་འདི་ནང་བཞིན་ད་བྱས་ཙང་ཆོས་ཐམས་ཅད་ཉམས་ལེན་གང་ལྟར་བདག་གཞན་བརྗེ་བ་ལ་སོགས་པའི་ཉམས་ལེན་ཡོད་པ་འདི་ཐམས་ཅད་སྒྱུ་མ་ནང་བཞིན་ཤེས་པའི་ཤེས་དགོས་རེད། ལྟ་དགོས་རེད། ད་གང་ལྟར་འདི་ག་རེ་ཟེར་ན་ཕལ་ཆེར་ག་རེ་ཟེར་རེད། སྟོང་པ་ཉིད་ཀྱི་དོན་དག་ཤེས་དགོས། ད་ཡིན་ཙང་ཤེས་པ་ཡིས་དེ་འདྲའི་ཆོས་ཐམས་ཅད་སྒྱུ་མ་ལྟ་བུ་ཤེས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་འདི་གིས་དེ་ནི་ཞེན་པས། ཞེན་པ་ཟེར་བའི་ག་རེ། ང་རང་ཚོ་ཆོས་ཐམས་ཅད་ད་ད་ལྟ་འདུག་ཨ། ངས་ཁྱེད་རང་ཚོར་བལྟས་བསྡད་ཀྱང་དཔེ་དེ་བ་དེ་ཉན་བསྡད་མཁན་དཔེ་དངོས་གནས་དྲང་གནས་དེ་མངོན་སུམ་པ་ཞིག་ཡོད་བསྡད་པ་ཞིག་དང་གྲུབ་བསྡད་པ་ཞིག་སྣང་གི་ཡོད་རེད། ཁྱེད་རང་ཚོ་ཡིན་ན་ང་དེ་འདི་ན་མ་ཅིག་བཤད་བསྡད་མཁན་ཅིག་དཔེ་མངོན་སུམ་པ་ཅིག་རང་ངོས་ནས་གྲུབ་པ་ཅིག་ཚུགས་ཐུབ་པ་ཅིག་ཁོ་རང་གྲུབ་བསྡད་པ་ཅིག་སྣང་གི་སྣང་ཡས་ལ། སྣང་བ་ནང་བཞིན་གྱི་ཨོ་ད་ག་རང་རེད་ཤག་བསམ་ཞེན་གྱི་ཡོད་རེད། སེམས་ཀྱི་ཞེན་པ། འོ་དེ་ཚོ་ཞེན་པ། ཞེན་པ་འདིའི་དབང་གིས་ཚུགས་ཐུབ་བདེན་གྲུབ་ཏུ་སྣང་བ་དང་། ཞེན་པ་འདིའི་དབང་གིས་དེ་ནི་རང་ཕྱོགས་ལ་ཆགས། གཞན་ཕྱོགས་ལ་སྡང་། དེ་ནི་ཆགས་སྡང་གི་བློ་སྐྱེ་གི། དེ་ནི་ག་རེ་ཟེར་བ་ཟེར་ན། དེ་ནི་སྒོ་གསུམ་གྱི་སྤྱོད་པ་དེ་སྡིག་པ་མི་དགེ་བ་ལ་འཇུག་འགྲོ་བ་རེད་བ། ཞེན་པ་ཅིག་ཞེན་པ་འདིའི་དབང་གིས་ཉོན་མོངས་པའི་འཆིང་བ། དེ་ནི་དགེ་སྡིག་གི་ལས་ཀྱི་དབང་གིས་དེ་ནི་འཁོར་བ་ལ་འཆིང་གི་རེད། ཡིན་ཙང་འཁོར་བ་འཆིང་བ་དེ་ལས་གྲོལ་བར་ཤོག་སུས་སྒྲོལ་དགོས་ཟེར་ན་ཤེས་རབ་དེ་ཡིས་སྒྲོལ་དགོས་རེད། ཆོས་ཐམས་ཅད་སྒྱུ་མ་ལྟ་བུའམ། དེ་ནི་ཆོས་ཐམས་ཅད་རང་བཞིན་མེད་པར་ཤེས་པའི་ཤེས་རབ་དེ་ཡིས་ཞེན་པའི་འཆིང་བ་ལས་གྲོལ་བར་ཤོག་འོ་དེ་འདྲའི་གསུང་གི་ཡོད་རེད། ད་བྱས་ཙང་འདི་སྐབས་སུ་ད་གང་ལྟར་ཟབ་པ་དང་རྒྱ་ཆེ་བའི་ཆོས་གཉིས་ཀ་ད་ནི་ཚིག་ཉུང་ཉུང་ཅིག་གི་ཐོག་ནས་འདི་ག་རེ་ཟེར་དགོས་རེད། ད་གསུང་ཡོང་གི་ཡོད་རེད། འོ་དེ་འདྲའི་ཅིག་ད་འདིའི་སྔོན་དུ་ད་སྔོན་འགྲོ་ལ་བྱས་ན་འགྲིག་གི་འདུག་འདི་ཏག་ཏག་འདུག་བྱས་ན། འོ་འདུག་བྱས་ད་འདི་ད་བཤད་ལུང་རོ་ཅིག་འདི་འདྲའི་ཅིག་རེད། འོ་དེ་བྱས། འོ་དེ་འདྲ་བྱས་ད་དེ་ནས་ང་རང་ཚོ་ད་རྒྱ་ཆེན་ཀུན་སློང་བཅོས་ནས་གྲུབ་ཚར་བ། དེ་ནས་དེའི་ལོ་རྒྱུས་ལ་མདོར་བསྡུས་ནས་ཞུས་ཡིན། ད་གང་ལྟར་ང་རང་ཚོ་ད་གང་ལྟར་དངོས་གནས་དྲང་གནས་མི་ཚེ་ག་ཚད་ཅིག་ཡོད་པ་ཡིན་ན། ཚེ་ལྷག་ག་ཚད་ཡོད་པ་ཡིན་ན་དོན་དང་ལྡན་པ་ཞིག་དངོས་གནས་དྲང་གནས་མ་སེམས་ཅན་ཐམས་ཅད། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་དངོས་གནས་ངས་ག་རེ་ཟེར། མ་སེམས་ཅན་ཐམས་ཅད་གནས་སྐབས་དང་མཐར་ཐུག་གི་བདེ་བ་ག་རེ་ཟེར། ཕུན་སུམ་ཚོགས་པ་ཞིག་སྒྲུབ་ཀྱི་ཡིན་བསམ་པ་དེའི་ཆེད་དུ་ངས་བླ་ན་ད་འདི་ཡོང་ཡས་གཙོ་བོ་སུ་ལ་ཡོད་རེད་ཟེར་ན། རྫོགས་པའི་སངས་རྒྱས། སངས་རྒྱས་ལ་ཡོད་རེད་བ། ཡིན་ཙང་ངས་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་བླ་ན་མེད་པའི་རྫོགས་པའི་བྱང་ཆུབ་ཅིག་སྒྲུབ་པར་བྱེད་ཀྱི་ཡིན། ཐོབ་པར་བྱེད་ཀྱི་ཡིན། དེའི་ཆེད་དུ་ངས་སྒྲོལ་དཀར་ཡིད་བཞིན་འཁོར་ལོ་དེ་ནི་ཡི་དམ་གྱི་ལྷ་བཟུང་ནས། དེ་ཚེ་ལྷ་བཟུང་ནས་ནི་ ནི་འདིའི་གོང་ཐད་ལ་སོ་སོ་བརྩོན་པ་བྱེད། བརྩོན་པ་བྱས་ནས་དེ་ནི་དངོས་གནས་དྲང་གནས་དུས་མ་ཡིན་པའི་འཆི་བ་དང་ཚེ་ཐུང་འགྱུར་གྱི་དེ་ནི་བར་ཆད་ལ་སོགས་པ་ཐམས་ཅད་ཟློག་པའི་སྒོ་ནས་དེ་ནི་ཚེ་རིང་དུ་གནས་ནས་དེ་ནི་ངས་ག་རེ་ཟེར་ད་གཞུང་ལུགས་ལ་ཐོས་བསམ་བསླབ་པ་གསུམ་ཡང་ན་བསླབ་པ་གསུམ་གྱི་ཉམས་ལེན་སྡེ་སྣོད་གསུམ་ལ་ཐོས་བསམ་སློབ་གཉེར་བྱས་རྗེས་དེ་ནི་ཟབ་པ་དང་རྒྱ་ཆེ་བའི་ལམ་ལ་ཚུལ་བཞིན་དུ་སློབ་པ་བྱེད་ཀྱི་ཡིན་བསམ་པ་ཞིག་འོ་དེ་འདྲས་བྱས་ན་དེ་ནི་ཀུན་སློང་དེ་འདྲས་ཤིག་ན་ཡག་པོ་འདུག་ཨ། འོ་དེ་འདྲས་བྱས་ཨ་ནི་འོ་དེ་བྱས་པ་ཡིན་ན་ད་དངོས་གནས་ཀུན་སློང་གཞན་དོན་གྱི་ཀུན་སློང་དེ་འདྲས་ཀྱི་གནས་སྐབས་སུ་ཡང་དེ་ནི་སོ་སོ་དངོས་གནས་དྲང་གནས་ཀྱི་ཚེའི་བར་ཆད་རོ། སེམས་ཅན་གྲངས་མེད་པ་ཡོད་དེ་གང་ལ་དེ་ལ་དཔག་པའི་ཀུན་སློང་བཟང་པོ་སེམས་བསྐྱེད་བཟང་པོ་ཞིག་སྐྱེས་ཡོད་དེ་གང་ལ་སེམས་ཅན་གྲངས་མེད་པ་ལ་དམིགས་པའི་དེ་ནི་དགེ་བ་རེ་རེ་ཐོབ་ཡོད་དེ་འདི་དཔེ་ནུས་པ་ད་ནམ་རྒྱུན་ཟེར་བ་རེད། ང་རང་ཚོ་སེམས་བསྐྱེད་པ་དང་དེ་ནི་སྐྱབས་སུ་འགྲོ་བའི་བསོད་ནམས་ཀྱི་དཔེ་གཟུགས་རོ་ཅིག་རྡོག་རྡོག་ཅ་ལག་རོ་རྡོག་རྡོག་བརྩི་བ་ཡིན་ན་སྟོང་གསུམ་དེ་ཡང་སྣོད་ཆུང་དྲགས་པ་རེད། ཤོང་མ་རེད་ཟེར་བ་དེ་གཟུགས་སུ་བཀོད་པ་ཡིན་ན་འོ་དེ་འདྲས་གསུངས་པ་ཇི་ལྟར་ག་རེ་ཟེར་ན་སེམས་ཅན་གྲངས་ལ་ཡོད་མ་རེད་བ། གྲངས་མེད་པ་ཡིན་ན་དེ་རེ་རེ་ལ་དམིགས་པའི་དེ་ནི་སེམས་རེ་རེ་སྐྱེ་ཡོང་དེ་ནང་ལ་དེ་ནི་དངོས་གནས་དྲང་གནས་སོ་སོར་དགེ་བ་རླབས་པོ་ཆེ་ཞིག་བསགས་ཡོད་འོ་དེ་འདྲས་ཡིན་ཙང་ད་ཀུན་སློང་ཡིན་གཅིག་མིན་གཅིག་དེ་འདྲས་འཁྱེར་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲས་ཀྱི་ད་བྱས་ཙང་ང་རང་ཚོ་ད་དེ་སྒྲོལ་དཀར་ཡིད་བཞིན་འཁོར་ལོ་དེ་སྐུ་ཐང་དེ་བཞུགས་ཐོག་དེ་དངོས་སུ་ཤོར་ད་དེ་འདྲས་ཞིག་ཡོད་རེད། ཡིན་ཙང་ད། དེ་འདྲ་ཡིན་དུས་ད་དེ་ལ་ཡིད་ཆེས་དང་དད་པ་སོ་སོ་ཡོད་རེད། དེ་ནི་དེ་འདྲ་ཡིན་དུས་ད་དེ་འདྲ་ཡིན་ཙང་དེ་ནི་ད་ཀུན་སློང་དེ་འདྲས་ཅིག་ཐོག་ནས་ད་ངས་ག་རེ་ཟེར་ཚེ་དབང་ཞུ་གི་ཡིན་བསམ། འདིའི་ཆེད་དུ་ད་རྗེས་ཟློས་ཤིག་གནང་དགོས་ཀྱི་ཡོད་རེད། ད་རྗེས་ཟློས་ད་འདིའི་རྗེས་ཟློས་གནང་རོགས།